ད་སྔགས་ཀྱི་བརྡ་ཚུལ་ཞེས་པའི་སྐབས་དེ་ལ་ད་ཁ་སང་གོང་དུ་དེ་ནི་ད་སྔགས་དེ་བཟླ་བའི་གནས་སྐབས་སུ་ཡིན་ན་དེ་ནི་ད་བཟླས་རིམ་དམིགས་པ་གི་སྒོ་ནས་དེ་ནི་བརྡ་ཚུལ་མི་འདྲ་བ་དབྱེ་བ་འདྲ་མི་འདྲ་ག་རེ་ཡོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་ངག་གི་སྒྲ་འདོན་ཚུལ་གྱི་དབང་གི་སྒོ་ནས་དེ་ནི་ད་བརྡ་ཚུལ། དེ་ལ་ཡང་ནང་གསེས་ཀྱི་དབྱེ་བ་མི་འདྲ་བ་ག་རེ་ཡོད་པ་ལ་སོགས་པ་དེ་དང་། དེ་བཞིན་དུ་སྔགས་བཟླ་བའི་གནས་སྐབས་སུ་དེ་ནི་ད་ས་བོན་དང་ཉེ་སྙིང་དང་སྙིང་པོ་དང་རྩ་སྔགས་ལ་སོགས་པའི་རིམ་པ་དེ་འདྲ་བྱས་ན་ག་རེ་ཟེར་ན་བཟླ་དགོས་ཀྱི་ཡོད་པ་དེ་ཚོའི་གི་རིམ་པ། དེ་ཚོ་ཐམས་ཅད་དེ་ཤེས་པ་དང་། དེ་ནང་བཞིན་ཅན་གྱི་ཁ་སང་དེ་ནི་ད་སྔགས་ཕྲེང་གི་ཁ་དོག་ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་ནི་གོང་དུ་ཞུས་གྲུབ་པ་ཡིན་ས་རེད། དེ་ནས་དེ་རིང་འདི་ནི་སྐལ་བཟང་རྡོ་རྗེ་བཟླས་པའི་དུས་སུ། ཐབས་ནི་མགར་མེ་འཁོལ་བ་ལྟ་བུའམ། ཁྲག་མདུང་འཕེན་པ་ལྟ་བུའམ། སྒྲོ་ཡི་ཆུན་པོ་ལྟ་བུའམ། ཐུག་གུ་སྒྲིལ་བ་ལྟ་བུའམ། ལྕགས་སྒྲོག་སྒྲིལ་བ་ལྟ་བུ་སྟེ་སྐབས་ཀྱིས་ཤེས་པར་བྱའོ། ཞེས་བཤད་པ་ལ་གསུངས། རྒྱ་གར་གྱི་པཎྜི་ཏ་དེ་ནི་སློབ་དཔོན་སྐལ་བཟང་རྡོ་རྗེ་ཟེར་གྱི་དེ་གིས་མཛད་བཞག་པ་གི་ད་ཐེག་པ་ཆེན་པོའི་ལམ་རིམ་ཟེར་གྱི་ཞིག་འདུག་ད་འདིའི་ནང་ལོགས་ནས་ད་ག་རེ་གསུངས་པ་རེད་ཟེར་དུས་དེ་ལ་སྔགས་བཟླ་བའི་གི་གནས་སྐབས་སུ་སྔགས་ཕྲེང་བསྐོར་སྟངས་དེ་ལ། མགར་མེ་འཁོལ་བ་ལྟ་བུ་དང་། ཁྲག་མདུང་འཕེན་པ་ལྟ་བུ་དང་། སྒྲོ་ཡི་ཆུན་པོ་ལྟ་བུ་དང་། ཐུག་གུ་སྒྲིལ་བ་ལྟ་བུ་དང་། ལྕགས་སྒྲོག་སྒྲིལ་བ་ལྟ་བུ་ཟེར་ནས་བཤད་ཀྱི་འདུག་གསུངས་པ་རེད། ད་དེ་བཤད་ཡོང་དུས་དེ་ལ་དེའི་གི་དོན་དག་དེ་དེ་ནི་བླ་མ་ཐམས་ཅད་ཀྱིས་མར་འགྲེལ་བ་རྒྱག་དུས། བླ་མ་དང་སྔགས་ཀྱི་ཡི་གེ་དང་འོད་ཟེར་གྱི་རྣམ་པ། ཞི་བ་ལ་མགར་མེ་འཁོལ་བ་ལྟ་བུ། དྲག་པོ་ལ་ཁྲག་མདུང་འཕེན་པ་ལྟ་བུ། རྒྱས་པ་ལ་སྒྲོ་ཡི་ཆུན་པོ་ལྟ་བུ། དབང་ལ་ཐུག་གུ་སྒྲིལ་བ་ལྟ་བུའམ། ལྕགས་སྒྲོག་སྒྲིལ་བ་ལྟ་བུ་གསུངས། འདི་གཉིས་ཀ་དེ་གཅིག་པ་འདྲ་གཅིག་ཟེར་འདུག་ཐུག་གུ་སྒྲིལ་བ་ལྟ་བུའམ་ལྕགས་སྒྲོག་སྒྲིལ་བ་ལྟ་བུ་གསུངས་ནས་འདི་གཉིས་ཀ་གཅིག་ཏུ་ཟེར་དུས་དེ་ལ་ད་བཞི་འདྲ་ཅིག་འདུག་བ། འོ་དེ་འདྲ་བྱས་ནས་གསུང་གི་ཡོད་པ་རེད་གསུངས་པ་རེད། ད་འདི་གི་དོན་དག་དེ་མར་འགྲེལ་བ་རྒྱག་དེ་ནས་བཤད་ཡོང་དུས་དེ་ལ་ད་འཇམ་མགོན་རིན་པོ་ཆེ་གི་ད་ར་སྙིང་ད་ར་དེ་རིན་ཆེན་ཅོག་ཙེ། ད་འདིའི་ནང་ལོགས་ནས་དེ་ནས་ད་ལྟ་དེ་འདྲ་ཟེར་དེ་ནས་ཞི་བ་ལ་དེ་ནས་ད་མགར་མེ་འཁོལ་བ་ལྟ་བུ་དང་། དེ་ནས་རྒྱས་པ་ལ་སྒྲོ་ཡི་ཆུན་པོ་ལྟ་བུ། དབང་ལ་ལྕགས་སྒྲོག་གི་ལྟ་བུ། དྲག་པོ་ལ་སེར་བུ་སྒྲིལ་བ་ལྟ་བུ་གསུངས་དེ་ནས་ད་དེ་འདྲ་ཟེར་ནས་མར་བཤད། བཤད་ཡོང་དུས་དེ་ལ་ད་དང་པོ་དེ་ནས་ཞི་བ་ལ་མགར་མེ་འཁོལ་བ་ལྟ་བུ་གསུངས་འདུག་གི་འདི། དེ་ནས་ཞི་བ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དེ་ནས་སྔགས་ཕྲེང་། ད་འདི་སྔགས་ཕྲེང་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་ནམ་རྒྱུན་ང་ཚོ་གི་དེ་ནས་ད་སྙན་བརྒྱུད་དེ་གའི་ཐམས་ཅད་ཀྱི་ནང་ན་འདི་གསུང་གི་ཡོད་རེད་བ། ད་སྙིང་ག་ལ་ད་སྔགས་ཕྲེང་གི་གདན་ག་རེ་ཡིན་པ་དེ་གི་སྟེང་དུ་དེ་ནས་དེ་གི་དཀྱིལ་ལ་དེ་ནས་ས་བོན་བསྒོམ། ས་བོན་གྱི་ནང་ལ་སྔགས་ཀྱི་འཁོར་ལོ་བསྒོམ། དེ་ནས་དེ་སྐོར་ར་རྒྱག་ནས་འཁོར་འདུག་གི་ཡོད་རེད་བ། ད་རེས་འདི་མ་རེད། འདི་འདྲ་ཡིན་ན་ད་དཔེར་ན། ཁ་སང་མཆོག་བཟླས་དང་ནི་དེ་ནས་དྲག་པོ་བཟླས་པ་ལ་སོགས་པ་དེ་ཚོ་ཐམས་ཅད་ནང་ཁ་ཅིག་ར་ཡབ་ཡུམ་གྱི་ཞལ་ནས་ཞལ་དུ་བརྒྱུད་ནས་ནི་དེ་འདྲ་ཟེར་ནས་འཁོར་ཤོར་གྱི་འདུག་བ། ད་དེ་འདྲ་བ་ཅིག་ལ་ཆ་བཞག་པ་ཡིན་ན་དེ་ནས་ཞི་བ་ཐམས་ཅད་ལ། ཞི་བ་ལ་དེ་ནས་འདི་གསུངས་འདུག་བ། སྔགས་ཕྲེང་མདའ་ཡི་ཤུགས་ལྟ་བུའི་ཏལ་གྱིས་འགྲོ་བ་ལ་འོད་ཟེར་ཇི་ལི་ལི་ཟེར་བ་དེ་མགར་མེ་འཁོར་ལོ་ལྟ་བུ་ཞེས་པའང་འདི་ཡིན་གསུངས་འདུག་ནི་དེ་འདྲ་གསུངས་དུས་དེ་ལ་འདིའི་སྐབས་ནས་དཔེར་ན་མགར་མེ་འཁོར་ལོ་ལྟ་བུ་རྫོགས་ཀྱི་དེ་དང་ནི་ཐུག་གུ་སྒྲིལ་བ་ལྟ་བུ་རྫོགས་ཀྱི་དེ་དང་དམར་ཟེར་སྒྲོ་ཆུན་ལྟ་བུ་རྫོགས་ནི་གི་དེ་ཚོ་ཐམས་ཅད་དེ་སྔགས་ཕྲེང་ཁོ་རང་ལ་བཤད་གི་མེད་པ། སྔགས་ཕྲེང་དེ་གི་འོད་ཟེར་ལ་བཤད་གི་ཡོད་པ། ད་དེ་གི་ཁྱད་པར་འདྲ་ཅིག་ཤེས་དགོས་གི་འདུག་འདིའི་སྐབས་ནས། དེ་འདྲ་ཟེར་དུས་དཔེར་ན་དེ་ནས་ད་བདེ་བ་བུ་ཚ་འདྲ་ཅིག་ཏུ་རུག་ཟེར་དེ་ན་ད་ཡབ་ཀྱི་ཞལ་ནས་ཡུམ་གྱི་ཞལ་དུ་བརྒྱུད་པ་དང་། ཡུམ་གྱི་དེ་ནས་ད་སྐུ་ཡི་དབྱིབས་བརྒྱུད་དེ་ནས་པདྨ་ནས་དེ་ནས་ཡབ་ཀྱི་རྡོ་རྗེ་ནས་ཡབ་ཀྱི་དེ་ནས་དབུ་མའི་ལམ་བརྒྱུད་དེ་ནས་ཡང་དེ་འདྲ་ཟེར་ནས་ཡང་འཁོར་འདི་ནས་འགྲོ་གི་ཡོད་མ་རེད་ནས། དེ་འགྲོ་གི་ཡོད་པའི་གནས་སྐབས་སུ་དེ་ནས་ད་ལྟ་དེ་ནས་སྔགས་ཕྲེང་གི་ཡིག་འབྲུ་རེ་རེ་བཞིན་དུ་དེ་གི་མཐའ་སྐོར་ལ་འོད་གོར་འོད་གོར་གོར་དུ་རུག་ཟེར་དེ་ནས་ད་འོད་ཟེར་ཅི་ལི་ལི་དུ་རུག་ཟེར་དེ་ནས་ད་འགྲོ་གི་ཡོད་པ་དེ་ཡང་དཔེར་ན་དེ་ནས་སྔགས་ཕྲེང་དེ་ཁོ་རང་མདའ་འཕང་བ་གི་ཤུགས་ལྟར་དུ་དུ་རུག་ཟེར་དེ་ནས་ཐ་ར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 ་ཕར་ཡར་འགྲོ་གི་ཡོད་པ་ལ་དེ་གི་རེ་རེ་གི་མཐའ་སྐོར་ལ་དེ་ནས་འོད་ཟེར་མགར་མེ་གི་འཁོར་ལོ་ལྟ་བུ་དེ་འདྲ་ཟེར་ཡོད་པ་ཅིག་ལ་རྫོགས་འདུག་བསམ་གྱི་འདྲ་ཅིག་རེད། དེ་ཡིན་དུས་མགར་མེ་འཁོར་ལོ་ཟེར་གྱི་དེ་སྤྱིར་བཏང་མགར་མེ་ཟེར་འདུག་གི་དེ་དེ་ལ་མེ་མཆོད་ལ་གོ་གི་རེད་བ་ད། ཡོག་ཡེ་དེ་འདྲ་ཟེར་ན་མེ་ལ། ད་ཏོག་ཡག་པ་ཡིན་ན་དེ་གི་མཆོག་གི་དེ་ནི་མེ་ཡོད་རེད་པ། ད་དེ་ཡོད་དུས་དེ་ལ་དེ་ཤུགས་ཀྱི་དུ་རུག་ཟེར་ནས་སྐོར་ར་རྒྱག་ནས་སྐོར་ཡག་པ་ཡིན་ན་དེ་གི་འཁོར་ལོ་དུ་རུག་ཟེར་ནས་ཤར་ཡོང་རེད་ལེ། ད་མེ་གི་ལག་ན་དུ་རུག་ཟེར་ནས་དམར་སྐོར་རེ་ཟེར་ཤར་ཡོང་འདུག་བ། དེ་ལ་མགར་མེ་འཁོར་ལོ་ཟེར་གི་རེད་བ། དེ་ཡིན་དུས་འདི་གི་ནང་ན་དེ་ནི་འཇམ་མགོན་རིན་པོ་ཆེ་གིས་གསུངས་དུས་དེ་ལ་སྔགས་ཕྲེང་མདའ་ཡི་ཤུགས་ལྟ་བུ་ཏལ་གྱིས་འགྲོ་བ་ལ་འོད་ཟེར་ཅི་ལི་ལི་ཟེར་བ། མགར་མེ་འཁོར་ལོ་ལྟ་བུ་རྫོགས་ལེ་རེད་གསུངས་དུས་ནི་དེ་འདྲ་དེ་ནི་གསུངས་དུས། ད་དེ་གི་འཁོར་ལོ་སྔགས་ཕྲེང་དེ་དེ་ནི་ཡབ་ཀྱི་ཞལ་ནས་ཡུམ་གྱི་ཞལ་དུ་དུ་རུག་ཟེར་འཁོར་གི་ཡོད་ན་འདྲ། ཡུམ་གྱི་ཞལ་ནས་ཡབ་ཀྱི་ཞལ་དུ་འཁོར་གི་ཡོད་ན་འདྲ། མདོར་ན་དུ་རུག་ཟེར་ནས་འཁོར་འོང་དུས་དེ་ནི་སྔགས་ཕྲེང་དེ་མདའ་ཡི་ཤུགས་ལྟར་དུ་ཏ་ལ་ལ་འགྲོ་བ་དེ་གི་མཐའ་སྐོར་དུ་དེ་ནི་སྔགས་ཀྱི་མཐའ་སྐོར་དུ་འོད་ཟེར་དེ་ནི་མགར་མེ་འཁོར་ལོ་ལྟ་བུ་ཅི་ལི་ལི་འཁོར་གི་ཡོད་པ་དེ་འདྲ་དེ་ལ་དེ་ནི། འདི་ན་དེ་ནི་ཞི་བ་ལ་དེ་ནི་ད་ལྟ་དེ་གསུངས་འདུག་བ། མགར་མེ་འཁོར་ལོ་ལྟ་བུ་ཟེར་ན་ཆོག་འདུག་ད་དེ་དེ་ལ་རྫོགས་ལེ་རེད་གསུངས་པ་རེད། དེ་ནི་རྒྱས་པ་ལ་དེ་ནི་སྒྲོ་ཡི་ཆུན་པོ་ལྟ་བུ་གསུངས་འདུག་བ། རྒྱས་པ་ལ་སྒྲོ་ཡི་ཆུན་པོ་ལྟ་བུ་གསུངས་འདུག་དེ་ལ་ད་འདི་འཇམ་མགོན་རིན་པོ་ཆེ་གིས་འདི་མར་འགྲེལ་བ་རྒྱག་འདུག་དེ་ལ་སྔགས་ཕྲེང་གི་ཡི་གེ་རེ་རེ་བཞིན་སེར་པོ་གཙོ་བྱས་པའི་འོད་ཟེར་ལྔ་ལྡན། མང་པོ་འཕྲོ་བ་སྨད་ཚོགས་སུ། ཇེ་སྦོམ་དུ་ཁྱེར་ཞིང་འགྲོ་བ་རྨ་ཟི་སྒྲོ་ཆུང་མགོ་མཇུག་ལྡོག་པ་ལྟ་བུ་གསུངས་ནས་དེ་འདྲས་གསུངས་འདུག་འདི་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་ཁོ་རང་སྔགས་ཀྱི་ཡི་གེ་དེ་ལ་ཟེར་རྒྱུ་མ་ཡིན་པ་སྔགས་ཀྱི་ཡི་གེ་གི་འོད་ཟེར་དེ་ལ་ཟེར་གྱི་ཡོད་པ་རེད། ད་སྔགས་ཀྱི་ཡི་གེ་དེ་འོད་ཟེར་དུ་འཕྲོ་དུས་ད་ཡབ་ཡུམ་གྱི་ཞལ་ནས་ཞལ་དུ་བརྒྱུད་དེ་ནི་སྔགས་ཕྲེང་དེ་ཚོ་ཐམས་ཅད་དེ་བར་ཐག་རིང་ཐུང་མེད་པ་གཅིག་གིས་གཅིག་ལ་མ་རེག་པ། དེ་ནི་བར་སྟོང་དེ་འདྲ་ཟེར་ནས་བཞག་སྟེ་ཡོད་པ་དེ་འདྲ་ཟེར་ནས་འཁོར་དགོས་ཀྱི་ཡོད་རེད། སྔགས་ཕྲེང་དེ་ཚོ་འཁོར་ལུགས་ཚང་མ་ལ་དེ་འདྲ་གསུང་གི་ཡོད་རེད་བ། སྔ་མ་རྗེས་སུ་སྲིད་མ་ཏཱ་ལ་ལ་དེ་འདྲ་ཟེར་ནས་འགྲོ་གི་ཡོད་པ་དེ་རུ་ཟེར་ནས་འཁོར་གི་ཡོད་རེད། དེ་འཁོར་གི་ཡོད་དུས་སྔགས་ཕྲེང་དེ་ཚོ་ཐམས་ཅད་ལ་འོད་ཟེར་སེར་པོ་གཙོ་བྱས་པའི་ཁ་དོག་ལྔ་ལྡན་གྱི་དེ་ནས་འོད་ཟེར་འཕྲོ་གི་ཡོད་པ། འོད་ཟེར་འཕྲོ་བ་དེ་ཡང་ནི་དེ་ནས་སྔགས་ཕྲེང་ཁོ་རང་གི་སོགས་དེ་འདྲ་ལ་དེ་ནས་མར་སྦོམ་པོ་རེད་བསྡད་པ། སྣེ་མོ་དེ་ཚོ་སྦོམ་པོ་རེད་བསྡད་པ་སྨད་ནས་ཡར་སྟོད་ལ་དེ་ནས་རྩེ་ཇེ་ཕྲ་ཟེར་ནས་སོང་དེ་ལས་ད་རྨ་ཟི་གི་སྒྲོ་ཆུང་དེ་མགོ་མཇུག་བསྒྱུར་དེ་ནས་དེ་འདྲ་ཟེར་ནས་ཡར་བརྐྱངས་བསྡད་པ་ལྟ་བུ་ཅིག་ལ་དེ་འདྲ་ཅིག་གི་དེ་ནས་སྔགས་ཕྲེང་གི་འོད་ཟེར་དེ་འདྲ་ཟེར་ནས་འཕྲོ་བ་དེ་ལ་དེ་ནས་རྒྱས་པ་ལ་སྒྲོ་ཡི་ཆུན་པོ་ལྟ་བུ་ཚུལ་གྱིས་སྔགས་ཕྲེང་བསྐོར་དགོས་གསུངས་ཀྱི་དེ་གི་དེ་ནས་སྒྲོ་ཡི་ཆུན་པོ་ཟེར་གྱི་དེ་སྔགས་ཕྲེང་གི་འོད་ཟེར་དེ་འདྲ་ཅིག་ལ་རྫོགས་པ་རེད་གསུངས་དེ་གསུང་གི་ཡོད་པ་རེད། དེ་ནས་ད་དབང་ལ་ཐིག་གིས་སྦྲེལ་བ་ལྟ་བུའམ་ལྕགས་སྒྲོག་སྦྲེལ་བ་ལྟ་བུ་གསུངས་འདུག་བ། དེ་ནས་དབང་ལ་ཐིག་གིས་སྦྲེལ་བ་ལྟ་བུའམ་ལྕགས་སྒྲོག་སྦྲེལ་བ་ལྟ་བུ་གསུངས་འདུག་དེ་ལ་འདི་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཅན་གྱི་དེ་ནས་ཡི་གེ་དེ་ཚོ་ཐམས་ཅད་དེ། གཅིག་གིས་གཅིག་ལ་དེ་ནས་ཐིག་གིས་སྦྲེལ་ལེ་འདྲ། གཅིག་གིས་གཅིག་ལ་ལྕགས་སྒྲོག་སྦྲེལ་ལེ་འདྲ་དེ་འདྲ་རེད་དེ་ཡོད་ཟེར་གྱི་མ་ཡིན་པ། ཡང་ཡི་གེ་དེ་ཚོ་ད་ལྟ་ཞུས་པ་ནང་བཞིན་ཅན་གྱི་ཡི་གེ་སྔ་མ་སྔ་མ་གི་འཕྲོ་ལ་སྲིད་མ་སྲིད་མ་དེ་དེ་རུ་ཟེར་ནས་ཐ་ར་ར་འགྲོ་གི་ཡོད་པ་ལ། དེ་ནས་འོད་ཟེར་སྔ་མ་སྔ་མ་དེ་ཚོ་ཐམས་ཅད་ཀྱི་ཞབས་ལ་དེ་ནས་འོད་ཟེར་ལྕགས་ཀྱུ་གི་དབྱིབས་ཅན་དང་ནི་སྲིད་མ་སྲིད་མ་ཐམས་ཅད་ཀྱི་འོད་ཟེར་མགོ་ལ་དེ་ནས་ཞགས་མིག་གི་དབྱིབས་ཅན་དེ་འདྲ་གི་སྐོར་དེ་ལ་དེ་ནས་ད་དེ་གི་ཨ་འགོག་ལ་དེ་ནས་འདི་གི་ཡི་གེ་སྲིད་མ་གི་ཡི་གེ་གི་མགོ་ལ་དེ་རུ་ཟེར་ནས་ནི་དེ་ནས་འོད་ཟེར་ཨ་ལོང་ཟེར་ནས་ཡོད་པ་ལ་དེ་ནས་སྔ་མ་གི་ཡི་གེ་སྔ་མ་གི་དེ་ནས་ཞབས་ལ་ལྕགས་ཀྱུ་གི་དབྱིབས་ཅན་གྱི་འོད་ཟེར་ཡོད་པ་དེ་གི་དེ་ནས་སྲིད་མ་གི་ཡི་གེ་སྲིད་མ་མགོ་གི་ཞགས་མིག་གི་དེ་འདྲ་ཟེར་ནས་ད་འོད་ཟེར་ཡོད་པ་དེ་ལ་བཏབ་བསྡད་ནས་དེ་ནས་སྔ་མ་གི་སྲིད་མ་དེ་རུ་ཟེར་ནས་འདྲེན་འགྲོ་གི་ཡོད་པ། དཔེར་ན་དེ་ནས་ལྕགས་ཐག་གི་སྣེ་མོ་གཅིག་བསྒྲིགས་སོང་བ་ཡིན་ན། ད་དེ་གི་ལྕགས་ཐག་གི་ཨ་ལོང་རེ་རེ་གི་རྗེས་མ་གི་ལྕགས་ཐག་དེ་ཚོ་ཡར་འདྲེན་ཡིན་དེ་ནས་འགྲོ་གི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནས་དེ་ནས་འོད་ཟེར། ཡི་གེ་དེ་ཚོ་གི་འོད་ཟེར་སྔ་མ་སྔ་མ་གི་ཞབས་ལ་ལྕགས་ཀྱུ་དབྱིབས་ཅན་དང་སྲིད་མ་སྲིད་མ་དེ་ཚོ་ཐམས་ཅད་ཀྱི་མགོ་ལ་ཞགས་མིག་གི་དབྱིབས་ཅན་དེ་འདྲ་ཟེར་ནས་བཏབ་བསྡད་ནས་དེ་ཚོ་ཐམས་ཅད་ཀྱི་འོད་ཟེར་གི་ཡི་གེ་སྔ་སྲིད་དེ་ཚོ་སྦྲེལ་བསྡད་ནས་དེ་འདྲ་ཟེར་ནས་འགྲོ་གི་ཡོད་པ། དེ་རེད་གསུང་བ་རེད། དེ་ནི་འདི་ལ་དེ་ནས་ད་ཐག་གིས་སྦྲེལ་བ་ལྟ་བུའམ་དེ་ནས་ལྕགས་སྒྲོག་སྦྲེལ་བ་ལྟ་བུ་གསུངས་དེ་ནི་ད་གསུང་གི་ཡོད་པ་དེ་གི་དེ་ནི་དེ་རེད། དེ་ནས་ཡང་ད་ལྟ་དེ་ཐང་སྟོང་འཕེན་པ་ལྟ་བུ་གསུངས་ནས་ཡང་གཅིག་གསུངས་འདུག་བ། ཐང་སྟོང་འཕེན་པ་ལྟ་བུ་གསུངས་ནས་དྲག་པོ་ལ་ཐང་སྟོང་འཕེན་པ་ལྟ་བུ་བྱེད་ཀྱི་རེད་ཟེར་དུས་དེ་ལ་ད། འདི་ཡང་དེ་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ་ད་ཡི་གེ་དེ་ད་ད་ལྟ་ཞུས་པ་ནང་བཞིན་ཅན་གྱི་ཡི་གེ་དེ་ཡི་གེ་ལ་ཟེར་གི་ཡོད་མ་རེད། ད་འདི་གི་འོད་ཟེར་ཟེར་གི་ཡོད་རེད་བ་ད། འོད་ཟེར་དེ་དེ་ནས་ད་སྲིད་མ་སྲིད་མ་གི་ཡི་གེ་སྲིད་མ་སྲིད་མ་གི་ཤུགས་ཀྱིས་སྔ་མ་སྔ་མ་དེ་དེ་ནས་ཕར་འདེད་ནས་འགྲོ་གི་ཡོད་པ། ད་དཔེར་ན་ངེད་ཀྱི་ཐང་སྟོང་ཟེར་གྱི་དེ་ག་རེ་ལ་ཟེར་གི་འདུག་ཟེར་དུས་དེ་ལ་གནའ་སྔ་མོ་གི་དེ་ནས་དམག་འཁྲུག་གི་ནང་ན་བེད་སྤྱོད་ཟེར་གྱི་གི་མདུང་། མདུང་གི་དེ་ནས་ཡིན་རྒྱུ་ནི་མདུང་ཡིན་པ་ལ་མདུང་གི་དེ་ནས་ཡུ་བ་ལ་ཐག་པ་བཏགས་དེ་ནས་མདུང་དེ་ཕར་འཕངས་ཚར་དུས་ཚུར་འགེགས་ཆོག་རྒྱུ་དེ་འདྲ་གི་དེ་ནས་མདུང་དེ་ལ་དེ་ནས་ཐང་སྟོང་ཟེར་གི་ཡོད་རེད་བ། ད་ཐང་སྟོང་འཕེན་པ་ལྟ་བུ་ཟེར་དུས་དེ་ལ་ཡི་གེ་དེ་ཚོ་ཐམས་ཅད་དེ་ཤུགས་ཀྱིས་དེ་རུ་ཟེར་ནས་འགྲོ་གི་ཡོད་པ་ལ་སྲིད་མ་སྲིད་མ་གི་ཤུགས་ཀྱིས་སྔ་མ་སྔ་མ་དེ་འཕུར་དེ་ནས་ཡར་འཕུར་དེ་ནས་འགྲོ་གི་ཡོད་པ་ལྟ་བུ་གི་རྣམ་པ་ཅན་དེ་འདྲ་དེ་ལ་དེ་ནས་ཐང་སྟོང་འཕེན་པ་ལྟ་བུ་ཚོ་ལ་རེད་གསུང་བ་རེད། དེ་འདྲ་ཡིན་དུས་དེ་ལྟ་བུ་གི་དེ་ནས་སྔགས་ཕྲེང་བསྐོར་ལུགས་མི་འདྲ་བ་བཞི་པོ་ག་རེ་ཡིན་ན་ཡང་ཚང་མ་དེ་ཡི་གེ་སྔ་སྲིད་ཀྱི་གཅིག་གིས་གཅིག་ལ་མ་རེག་པ། ཐོགས་མེད་པ། ཡི་གེ་སྔ་མ་དང་སྲིད་མ་དེ་ཚོ་ཐམས་ཅད་དེ་ཐོགས་མེད་པ། ཡིན་ན་ཡང་ཡི་གེ་སྔ་མ་དང་སྲིད་མ་དེ་ཚོ་ཐམས་ཅད་དེ་འོད་ཟེར་དེ་ཐོགས་ཏེ་ཡོད་པ། འོད་ཟེར་དེ་ནི་ཡི་གེ་རང་རང་ལས་དེ་རུ་སོང་ནས་འོད་ཟེར་འཕྲོ་བ་རྐྱང་རྐྱང་རེད་འདུག་བ། འོད་ཟེར་དེ་ཚོ་དེ་ཡི་གེ་སྲིད་མ་སྲིད་མ་གི་འོད་ཟེར་དེ་སྔ་མ་སྔ་མ་གི་ཡི་གེ་དེ་ཚོ་གི་འོད་ཟེར་ལ་རེག་ཏེ་ཡོད་པ་དེ་འདྲ་ཅིག་དགོས་གསུང་གི་ཡོད། དེ་འདྲ་ཡིན། འོ་དེ་ཡིན་དུས་དེ་ལ་ད་དེའི་དོན་དག་དེ་དེ་འདྲ་ཟེར་ན་ད་ཁ་གསལ་པོ་ཟེར་ན་ད་འགྲེལ་བ་རྒྱབ་མཁན་ད་དེ་འཇམ་མགོན་རིན་པོ་ཆེ་གི་ད་ད་ལྟ་གི་ཉན་ཡིག་རིན་ཆེན་གྲུ་གཟིངས་ཀྱི་ནང་ན་དེ་འདྲ་ཟེར་ནས་གསུངས་ཡོད་དོ། འོ་དེ་གི་ནང་ན་གཟིགས་ན་ད་སྤྱིར་བཏང་གི་དེ་ནི་ཁ་ཤས་ཀྱི་ནང་ན་དེ་འདྲ་ཟེར་མ་བཤད་བཞག་རྒྱུ་མ་གཏོགས་དེ་ནི་ཁ་གསལ་པོ་མེད་རྒྱུ་དེ་འདྲ་ཡང་འདུག་དེ་ཡིན་དུས་ད་དེའི་དོན་དེ་དེ་རུ་ཟེར་ན་ཁ་གསལ་པོ་ཟེར་ནས་བཤད་ཡོང་དུས། བློ་ངོ་ལ་རྣམ་པ་འདྲ་ཅིག་ཅིག་ཤར་རྒྱུ་ཅིག་ཡོད་རེད་བ། དེ་འདྲ་ཅིག་ཧ་གོ་དགོས་ཀྱི་ཡོད་རེད་མ་གཏོགས་ཡང་ཅིག་རྙིང་པ་ཅིག་བཞག་བསྡད་ན་འོ་ད། ཐག་གིས་སྦྲེལ་བ་ལྟ་བུ་དེ་ནི་རྨ་ཟི་སྒྲོ་ཆུང་ལྟ་བུ་དེ་ནི་ཐང་སྟོང་འཕེན་པ་ལྟ་བུ་དགོས་ལེ་རེད་ཟེར་ན་ད་དེ་ཧ་གོ་གི་མི་འདུག་བ། དེ་གོ་དེ་འདྲ་ཟེར་ནས་ཞིབ་ཆ་ཟེར་ནས་མེད་ན་དེ་ནི་ཧ་མ་གོ་ན་དེ་ནི་སྔགས་ཕྲེང་སྐོར་དེ་ཡང་ཤེས་ཀྱི་ཡོད་མ་རེད་བ། དེ་འདྲ་རེད་གསུང་བ་རེད། དེ་ལ་གཙོ་བོའི་ཞལ་ཐམས་ཅད་དང་འཁོར་ཐམས་ཅད་ཀྱི་བརྗོད་པར་མོས་ལ་བཟླ་བ་གྲུབ་ཆེན་མང་པོས་བཤད་པ་ལྟར་བྱ་ཞིང་གསུངས། ད་སྔགས་འདོན་དུས་ཡང་ན་དེ་ནི་སྔགས་འདོན་རྒྱུ་དེ། ད་རང་ཉིད་དཔེར་ན་དགྱེས་པ་ལྟ་བུ་དགྱེས་པ་རྡོ་རྗེ་ལྟ་བུ་ཞལ་གྱི་ཕྱག་16་པ་ཅན་རིགས་དེ་འདྲ་ཟེར་ན་སྒོམ་དུ་ཡོད་ན། ད་རང་གི་དེ་རུ་ཟེར་ན་འདོན་དུས་དེ་ལ་རྩ་ཞལ། རྩ་ཞལ་དེ་གི་དེ་ནི་འདོན་གི་ཡོད་པ་མ་ཚད་ལས་ཀི་ཞལ་བརྒྱད་ཀ་གི་དེ་ནི་སྔགས་དེ་འདོན་གི་ཡོད་བསམ་དེ་ནི་འོ་ད་དེ་འདྲ་ཟེར་དེ་ནི་དེ་ནི་སྒོམ་དགོས་ཀྱི་ཡོད་གསུང་བ་རེད། དེ་མ་ཚད་ལས་ཀྱི་དེ་ནས་འཁོར་གྱི་མཁའ་འགྲོ་མ་བརྒྱད་པོ་དེ་ཚོ་ཐམས་ཅད་དང་ནི་དེ་ནས་ཡུམ་དང་བཅས་པ་ཐམས་ཅད་ཀྱིས་ཀྱང་ནི་དེ་ནས་སྔགས་དེ་བཟླ་གི་ཡོད་བསམ་ནས་ནི་དེ་འདྲ་ཟེར་ནས་བཟླ་དགོས་གསུངས། ད་འདི་གི་གྲུབ་ཆེན་ཐམས་ཅད་ཀྱིས་གསུང་གི་འདུག་གསུང་བ་རེད། ད་འདི་སློབ་དཔོན་ཤིན་ཏུ་པ་གི་ཞལ་ཐམས་ཅད་དང་ལྷ་མོའི་ཞལ་ཐམས་ཅད་སྔགས་འདོན་པར་མོས་པར་བྱའོ། འདི་ཉིད་ནི་ལྷ་མོ་ཐམས་ཅད་ཀྱི་བཟླས་པ་ལས་ལྷ་རང་ཉིད་ཀྱི་བཟླས་པ་བརྒྱ་འགྱུར་དུ་ཟད་པར་འགྱུར་རོ་གསུངས་ཏེ་ནི་ད་དེ་འདྲ་གསུངས་ཡོད་རེད། ཡང་འདི་ད་འདི་གཙོ་བོ་དེ་ག་རེ་རེད་ཟེར་དུས་འདི་གི་བརྒྱད་སྟོང་སྒྲ་གཅིག་ལ་ཆ་བཞག་ནས་བཤད་བཞག་རེད་བ། བརྒྱད་སྟོང་སྒྲ་གཅིག་ལ་ཆ་བཞག་པ་ཡིན་ན་དེ་ནི་གཙོ་བོ་རང་ཉིད་ཀྱི་ཞལ་དང་། དགྱེས་པ་རྡོ་རྗེ་དེ་ནི་ཞལ་བརྒྱད་ཕྱག་16་པ་འདྲ་རེད། ཁ་ཅིག་ཞལ་ངོ་བརྒྱད་ཡོད་རེད་བ། ད་ཞལ་ངོ་བརྒྱད་ལ་དེ་ནི་ཁ་བརྒྱད་ཡོད་ལ་མ་རེད་ད། དེ་བརྒྱད་ཀ་གི་དེ་ནི་ཟེར་ནས་སྔགས་འདོན་པ་སྒོམ་དགོས་ཀྱི་རེད་ཟེར་རེད། དེ་མ་ཚད་ལས་ཀྱི་འཁོར་གྱི་ལྷ་མོ་བརྒྱད་པོ་དེ་ཚོ་ཐམས་ཅད་ཀྱིས་ཀྱང་ནི་དེ་ནི་སྔགས་འདོན་གྱི་ཡོད་པ། འོ་དེ་འདྲ་ཟེར་ནས་སྒོམ་དགོས་རེད་ཟེར། དེ་འདྲ་སྒོམ་པ་ཡིན་ན་ག་རེ་རེད་ཟེར་དུས་དེ་ལ། རང་ཉིད་ཀྱི་བཟླས་པ་བརྒྱ་འགྱུར་དུ་ཟད་པར་འགྱུར་རོ་གསུངས་དུས་དེ་ལ་ད་རང་གི་བཟླས་པ་དེ་གི་ཐོག་ལ་ལྷ་མོ་བརྒྱད་ཀྱི་དེ་རུ་ཟེར་ནས་བཟླས་པ་དེ་ཟད་ཀྱི་ཡོད་དུས་དེ་ནི་བརྒྱ་འགྱུར་གྱི་མང་འགྲོ་གི་རེད་ཟེར་ལ། ད་ར་དེ་བསྙེན་པ་གི་གྲངས་ཀ་ནི་དེ་འདྲ་རེད། ད་ཡིན་ན་ཡང་ད་དེ་གི་དཔེར་ན་བདེ་མཆོག་64་མ་འདྲ་ཅིག་ཡིན་ན་དེ་ནི་འཁོར་གྱི་ལྷ་མོ་འཁོར་གྱི་ལྷ་དཔའ་བོ་དང་དཔའ་མོ་དེ་ཚོ་ཐམས་ཅད་ཀྱི་དེ་རུ་ཟེར་དེ་ནི་ད་འདོན་པ་དེ་རུ་ཟེར་ནས་སྒོམ་བཞག་པ་ཡིན་ན་ད་ལྡབ་64་དེ་རུ་ཟེར་ནས་འཕར་འགྲོ་གི་རེད། ད་གྲངས་ཀ་དེ་དེ་འདྲ་ཟེར་འཕར་འགྲོ་གི་རེད་ཟེར་རེད་དེ། ད་ཡིན་ན་ཡང་བསྙེན་གྲངས་ལ་བརྩི་རྒྱུ་ཡོད་རྡོ་རྗེ་གི་དོན་དག་མ་རེད་གསུང་བ་རེད་ད། དེ་བཟླས་པ་གི་དེ་ནས་འགྱུར་དེ་ཡོད། འགྱུར་གྱིས་དེ་ཡོད། ཕན་ཡོན་དེ་ཡོད་ཟེར་ནས་དེ་འདྲ་ཞིག་གསུང་གི་ཡོད་རེད་མ་གཏོགས། དེ་གི་ཡང་བཟླས་པ་གི་གྲངས་དཔེར་ན་གི་དཀྱིལ་འཁོར་དང་ནི་རབ་གནས་ལ་སོགས་པ། དབང་བསྐུར་རབ་གནས་ལ་སོགས་པ་དཀྱིལ་འཁོར་གྱི་བྱ་བ་ལ་དབང་བར་བྱེད་པ་ལ་དེ་ནི་གྲངས་ཀྱི་བསྙེན་པ་མ་མཐའ་ཡང་ན་དེ་ནི་གཙོ་བོ་གི་བཟླས་པ་འབུམ་དང་འཁོར་གྱི་བཟླས་པ་ཁྲི་གཅིག་དགོས་གསུངས། དེ་ནི་དཀྱིལ་འཁོར་བདག་པོའི་བཟླས་པ་འབུམ་དང་ཡིད་དཀྱིལ་འཁོར་པ་ཡི་ཁྲི་གསུངས། ད་གོང་དུ་མང་པོ་ཅིག་གསུངས་སོང་ང་། དེ་སོགས་ཀྱི་གྲངས་ལ་བགྲང་ཆོག་རྫོགས་བྱེད་ཀྱི་དོན་དག་མ་རེད་གསུང་བ་རེད། ཡིན་ན་ཡང་དེ་འདྲ་ཟེར་ན་སྒོམ་དགོས་རེད། སྒོམ་ན་དེ་ནི་དེ་གི་བཟླས་པའི་ཕན་ཡོན་དེ་ཐོབ་གི་རེད་གསུངས། འོ་ད་དེའི་སྐོར་ལ་དེ་ཟེར་དེ་འདྲ་ཟེར་ན་ཞིབ་ཕྲ་ཟེར་དགོས་འདུག་ན་འདི་གི་ལུང་དེ་དུ་རུ་ཟེར་ན་མར་འབྲི་ཡོང་དུས་དེ་ལ་ད་ད་ལྟ་གི་ཤིན་ཏུ་པ་གི་ལུང་དེ་ཁ་ཤས་ཀྱི་ནང་ལོགས་ལ་བརྒྱ་འགྱུར་དུ་ཟད་པར་འགྱུར་རོ་ཟེར་བཞག་འདུག་བརྒྱ་འགྱུར་དུ་ཟད་པར་འགྱུར་རོ་ཟེར། ད་ལྟ་འདི་གི་སྡེར་གྱི་བསྟན་འགྱུར་གྱི་ནང་ན་ཡང་བརྒྱ་འགྱུར་དུ་ཟད་པར་འགྱུར་རོ་ཟེར་འདུག་དེ་ད་འདི་ཡི་གེ་མ་དག་པ་རེད། མ་དག་པ་རེད་འདུག་ཁྱེད་རྣམ་པ་རྗེས་མ་འདྲ་ཡིན་ན་དེ་ནས་འདི་གི་ལུང་དེ་ག་རེ་ག་ཟེར་འདི་ན་སློབ་དཔོན་ཤིན་ཏུ་པ་གི་རང་ཉིད་ཀྱི་བཟླས་པ་བརྒྱ་འགྱུར་དུ་ཟད་པར་འགྱུར་རོ་ཟེར་རྒྱུ་གི་ལུང་དེ་རེད་སོང་ཡིན་ན་བརྒྱ་འགྱུར་རེད་འདུག་མ་གཏོགས་བརྒྱ་འགྱུར་རེད་མ་གཏོགས། རྒྱུ་མཚན་ག་རེ་ཟེར་དུས། འདི་དེ་ནས་འཁོར་གྱི་ལྷ་མོ་ཐམས་ཅད་ཀྱི་འདོན་པ་དེ་འདོན་པར་བསྒོམ་པ་ཡིན་ན་རང་ཉིད་ཀྱི་བཟླས་པ་ལས་ཀྱང་བརྒྱ་འགྱུར་དུ་འགྱུར་རོ་ཟེར། འཁོར་གྱི་ལྷ་མོ་བརྒྱད་ཡོད་རེད་བ། འོ་དེ་འདྲའི་བཟོ་བྱེད་ཀྱི་དོན་དག་རེད་འདུག་དེ་ནས་བཟླས་པའི་སྐྱོན་རྣམས་སྤངས་ལ་བཟླ་སྟེ་ཟེར། ད་བཟླས་པ་བྱེད་པའི་གནས་སྐབས་སུ། དེ་ནས་ངག་གི་དེ་ནས་སྒྲ་གི་སྒོ་ནས་མར་བཟླས་པ་བྱེད་པའི་གནས་སྐབས་སུ། བཟླས་པ་སྐྱོན་དང་བྲལ་བ་ཅིག་དུ་རུ་ཟེར་དགོས་ཡོད་རེད་གསུང་བ་རེད། ད་དཔུང་བཟང་གི་ནང་ན། བཟླས་བརྗོད་བྱེད་ཚེ་མི་མྱུར་མི་དལ་ཞིང་། སྒྲ་ཆེར་མི་འབྱུང་ཧ་ཅང་ཆུང་བ་མིན། གུག་ཀྱེད་ཀླད་ཀོར་ཚིག་རྣམས་ཉམས་པར་མིན། སྣ་བཞིན་མ་ཡིན་གཞན་དུ་ཡེངས་བཞིན་མིན། ཞེས་དང་ཟེར། འོ་ད་དེ་རེད། ད་བཟླས་བརྗོད་བྱེད་པའི་གནས་སྐབས་སུ་ཧ་ཅང་མྱུར་སྒོ་ནས་བཀླག་མི་རུང་གསུང་བ་རེད། ད་ཧ་ཅང་མྱུར་སྒོ་ནས་བཀླག་བཞག་པ་ཡིན་ན་དེ་ནས་ཡང་ཅིག་ཡི་གེ་དེ་ཁོ་རང་དེ་ནས་ཆ་མ་ཚང་བ། ཡི་གེ་ད་ཁོ་འབྲུ་བདུན་འདྲ་ཅིག་དཔེར་ན་དེ་ནས་བདེ་མཆོག་གི་བསྙེན་པ་འབྲུ་བདུན་མ་འདྲ་ཡིན་ཁ་ཅིག་ར། དེ་ནས་ཨོཾ་ཧྲཱིཿ་ཧ་ཧ་ཧོ་ཧཱུྃ་ཕཊ་ཟེར་ནས་ནི་འདོན་དུས། ད་ངོ་མ་ཟེར་ན་ཁོ་ཡི་གེ་རེ་རེ་བཞིན་དུ་ཟེར་ནས་ནི་བདུན་རྫོགས་དགོས་ཀྱི་ཡོད་རེད་བ། རྫོགས་དགོས་ཀྱི་ཡོད་རེད་དེ། ཧ་ཅང་མགྱོགས་སོང་ན་དེ་ནས་ཧྲཱིཿ་ཧྲཱིཿ་ཧ་ཧྲཱིཿ་ཧྲཱིཿ་ཟེར་བར་ཟེར་ཡོད་ཟེར་ཏེ་ཧྲཱིཿ་ཧ་གཉིས་མི་ཟེར་མེད་ལེ་འདྲ་ཅིག་འཇོག་ནི་མི་འདུག་བ། དེ་འདྲ་ཟེར་དེ་ནས་ངེད་ཀྱི་མ་ཎི་འདོན་མི་འདྲ་ཅིག་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ནས་ཡི་གེ་དྲུག་འདོན་རྒྱུ་རེད་དེ། བར་ཚིག་རེད་ཟེར་ཏེ་དེ་ལ་མ་ཎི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 ་ཟེར་མཁན་འདྲ་ཅིག་ཟེར་ནས་དེ་ནས་ཕུག་མ་དེ་ཀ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 ་ནས་འགྲོ་རྒྱུ་མ་གཏོགས་མེད་ཅིག་རེད་འགྲོ་གི་འདུག་བ། དེ་འདྲ་ཟེར་ན་ཧ་ཅང་མྱུར་ཉན་གི་མ་རེད་ཟེར། ཧ་ཅང་དལ་མི་ཉན་གསུང་བ་རེད། ཧ་ཅང་དལ་དྲགས་པ་ཡིན་དེ་ནི་དེ་ནས་བདེ་མཆོག་གི་བསྙེན་པ་ཡིག་ད་ར་དེ་ཡིག་བདུན་མ་ཅིག་དེ་འདྲ་ཟེར་ནས་གསོག་དགོས་ཡོད་ན་ཨོཾ་ཧྲཱིཿ་ཧ་ཧ་ཟེར་ནས་དེ་འདྲ་ཟེར་ནས་འདོན་དུ་ཡོད་མ་རེད་ཟེར་རེད། ད་ཁོ་རང་ཚད་ལྡན་ཟེར་ནས་མ་འདོན་དགོས་རེད་མ་གཏོགས་ཡང་དེ་གི་ད་ར་དེ་རང་སྣང་དུ་ཉམས་པའི་སྐྱོན་ཡང་འཇུག་གི་ཡོད་རེད་ཟེར། མི་དལ་མི་མྱུར་ཞིང་། སྒྲ་ཆེར་མི་འབྱུང་ཧ་ཅང་ཆུང་བ་མིན་གསུང་བ་རེད། ད་སྒྲ་ཧ་ཅང་ཆེ་བའི་སྒོ་ནས་འདོན་རྒྱུ་མ་རེད། སྒྲ་ཧ་ཅང་ཆུང་བའི་སྒོ་ནས་འདོན་རྒྱུ་མ་རེད་གསུངས། དེ་འདྲའི་གསུངས་འདུག་ད་འདི་སྤྱིར་བཏང་བྱ་རྒྱུད་དཔུང་བཟང་གི་ནང་ནས་གསུངས་བཞག་པ་རེད་འདུག་ད་མཐའ་གཅིག་ཏུ་ངེས་པ་མི་འདུག་རེད་བ། ཁ་སང་གོང་དུ་བཤད་པ་ནང་བཞིན་ཅན་གྱི་དེ་ནས་བཟླས་པ་དེ་ལ། དེ་ནས་ཡིད་བཟླས་དང་ཞི་བར་བཟླས་པ་དང་བྲམ་ཟེ་རིག་བྱེད་བཀླགས་པ་ལྟར་དུ་བཟླས་པ་ཟེར། ཡིད་བཟླས་དེ་ལ་ཡང་ནི་དེ་ནས་ད་ར་དེ་སྤྱིར་བཏང་གི་ཡིད་བཟླས་དང་འགོག་བཟླས་ཟེར་ནས་ནི་ད་དེ་ཀུན་འདོན་སྟངས་ཅི་རིགས་པ་འདུག་དེ་ཟེར་དུས་སྐབས་ཐོག་གི་དེ་ནས་འདོན་སྟངས་ག་རེ་ཟེར་ནས་འདོན་དགོས་ཀྱི་ཡོད་ན་དེ་འདྲ་ཟེར་འདོན་དགོས་ཀྱི་ཡོད་རེད། དེ་ནས་དེ་ལས་གཞན་དུ་སྒྲ་ཧ་ཅང་ཆེ་བ་དང་སྒྲ་ཧ་ཅང་ཆུང་བ་གི་སྒོ་ནས་བཀླག་རྒྱུ་མ་རེད། གུག་ཀྱེད་ཀླད་ཀོར་ཚིག་རྣམས་ཉམས་པ་མིན་ཟེར། ད་སྒྲ་ཡི་ཟུར་དུ་སོང་ཉམས་དེ་ནི་དེ་འདྲ་ཟེར་ནས་འདོན་མི་ཉན་གསུང་བ་རེད། ད་དེ་ཡང་ན་ཅིག་ལྟ་བ་ཁྱད་པར་ཅན་བསྐྱེད་རྫོགས་ཀྱི་ལྟ་བ་ཁྱད་པར་ཅན་གྱི་རྩིས་ཟིན་པ་ཡིན་ན་མཐའ་གཅིག་ཏུ་ཡང་ཅིག་སྒྲ་གི་ཟུར་ཟེར་གྱི་དེ་ད་དགོས་ལུགས་ཀྱི་ངེས་པ་མེད་ཀྱི་འདྲ་ཅིག་བཤད་རྒྱུ་ཡོད་རེད། ངེད་ཀྱི་ས་ཆ་གི་གྲུབ་ཐོབ་དང་འཁྱར་བ་ཨ་རེ་གོ་ཅིག་གི་ཨོཾ་བཛྲ་ཀི་ལི་ཀི་ལ་ཡ་ཟེར་ནས་དེ་འདྲ་ཟེར་མ་གཏོགས་དེ་ཀི་ལི་ཀི་ལ་ཡ་འདོན་མ་ཤེས་དེ་ནི་དེ་ནི་རྗེས་ནས་གྲུབ་པ་ཐོབ་སོང་ནས་ཅིག་ཟེར་གཏམ་རྒྱུད་འདྲ་ཅིག་བཤད་རྒྱུ་ཡོད་བ། ད་གཏམ་རྒྱུད་འདྲ་ཅིག་བཤད་རྒྱུ་དེ་དེ་ནི་ཁྱོད་ཀྱི་སྙན་པ་དེ་དག་གི་མི་དག་ཀི་ལ་ཀི་ལ་ཟེར་དགོས་རེད་ཟེར་དེ་དེ་ལ་ད་ཁོ་སྔོན་མ་མ་དག་རེད་བསམ་དེ་ནི་དེ་ནི་བྲག་ལ་ཕུར་པ་ཅིག་བཏབ་དེ་ནི་ཟེར་དེ་ད་དེ་མིན་ན་གྲུབ་པ་ཐོབ་བསྡད་ཡོད་རེད། དེ་ཡིན་ན་དེ་ནི་ཁོ་དེ་གི་སྔོན་གྱི་སྙན་པ་དེ་ཚོ་ཐམས་ཅད་དེ་དག་པོ་རེད་མི་འདུག་བསམ་དེ་ནི་དེ་གི་རྣམ་རྟོག་འདྲ་ཅིག་ཏོག་ཙམ་སྐྱེས་དེ་ནི་དེ་ནི་བྲག་ལ་ཕུར་པ་འདེབས་མ་ཐུབ་རེད་ཟེར། ད་ངག་རྒྱུན་འདྲ་ཅིག་དེ་ནི་ཟེར་ནས་བཤད་ཀྱི་འདུག་བ། གཏམ་རྒྱུད་སྒྲུང་གཏམ་འདྲ་ཅིག་དེ་ནི་ད་སྔར་ཡང་ཅི་ལ་ཅི་ལ་ད་ཡང་ཅི་ལ་ཅི་ལ་ཟེར་དེ་ནི་ཡང་ཅིག་བྲག་ལ་ཕུར་པ་ཅིག་བཏབ་དེ་ཟོག་སོང་ནི་རེད་ཟེར་དེ་འདྲ་ཅིག་གཏམ་རྒྱུད་འདྲ་ཅིག་བཤད་ཀྱི་ཡོད། དེ་འདྲ་རེད། གཙོ་བོ་དེ་རང་རང་སོ་སོ་གི་ཁོ་བསྐྱེད་རྫོགས་ཀྱི་ལྟ་བ་ཁྱད་པར་ཅན་གྱི་རྩིས་ཟིན་དགོས་ཀྱི་ཡོད་རེད། ཡང་དེ་གི་ཁོ་སྔགས་བཟླ་རྒྱུ་དེ་ལ་ཡང་དེ་ནི་དག་པོ་ཅིག་ཡོང་དགོས་ཀྱི་ཡོད་རེད། འགི་ཏིང་དག་དང་མ་དག་བརྒྱ་འགྱུར་ཡིན། ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན་ཟེར་གྱི་ཡོད་རེད་བ། དེ་ནི་སྔགས་ཀྱི་སྒྲ་དེ་ཡང་ཧ་ཅང་དག་པ་དེ་ག་དེ་སོང་བ་རེད། དེ་གི་དེ་ནི་སྔགས་འདྲ་ཁ་ཅིག་ལ་སྔགས་ལ་རིང་ཐུང་། དེ་ནང་བཞིན་ཅན་གྱི་དེ་ནི་སྔགས་ཀྱི་གུག་ཀྱེད་ཟེར་ན་ད། གུ་གུ་དང་ཞབས་ཀྱུ། དེ་ནང་བཞིན་ཅན་གྱི་འགྲེང་བུ་ཀླད་ཀོར། དེ་ནི་ཚིག་སྦྲགས་ད་དེ་གི་དཔེར་ན་ཧྲཱིཿ་དབང་མི་བདེ་བ་ཧྲཱིཿ་ཟེར་གྱི་འདྲ་ཅིག་ཡིན་ན་དེ་ནི་དེ་གི་ཧྲཱིཿ་དེ་སོགས་ཀྱི་རྒྱབ་དེ་ནི་མར་རྣམ་བཅད་ཡོད་རེད་བ། དེ་གི་ཚིག་སྦྲགས་དེ་ཚོ་ཚུན་ཆད་ཚང་མ་དེ་ལྟར་ཟེར་ན་མ་ཉམས་པ་ཅིག་གི་དེ་ནི་འདོན་དགོས་གསུང་བ་རེད། སྣ་ཡིས་མ་ཡིན་བཞིན་དུ་ཡིན་བཞིན་མིན་ཟེར་སྐད་ཆ་བཤད་གི་བཤད་གི་ཡང་དེ་གི་ཟེར་དེ་ནི་ད་ཕིག་མ་དེ་རུ་ཟེར་ན་ཁ་ཤས་དེ་རུ་རེད་དེ་ཡོད་རེད་མ་གོམས་ཚར་ལོབས་ཚར་དེ་དེ་ལ་དེ་ནི་སོ་ཅང་ཡག་པོ་སྐྲག་མོ་ཡོད་རེད་ཁོ། ད་ཉིན་རྟག་པར་དེ་ནི་ཟེར་ན་ཟ་མ་ཟོས་ན་ཕིག་མ་ཀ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 ་སྣེ་འདུག་ལེ་རེད། སྐད་ཆ་བཤད་ན་ཕིག་མ་ཀ་ཀ་ཀ་སྣེ་འདུག་ལེ། དེ་ནས་ཅིག་འདོན་པ་འདོན་གོ་ནི་ད་དེ་ཁོ་ཁོ་དེ་ར་བསྙེན་པ་ན་འདོན་ནི་ཕིག་མ་ཀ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 ་ཟེར་ནི་གི་ར་དེ་ནས་འཛབ་དེ་ཡང་ཕ་གི་ཙ་གི་ཁ་ར་འོང་དེ་ནས་ནི་ཀ་ཀ་ཀ་འོང་སྐད་ཆ་བཤད་པ་སྐད་ཆ་བཤད་ཚོ་སྐད་ཕིག་མ་དེ་ནི་དེ་ནས་ཁོ་དེ་ཅི་པི་ཅི་ཆེ་བ་ལ་མར་ཁོ་ཏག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 ་སྣེ་འདུག་ལེ་འཛབ་སྣེ་འདུག་ལེ། དེ་འདོན་འདུག་ཡོད་རེད་བ། ད་དེ་འདྲ་ཟེར་དེ་ནི་དེ་ནི་འདོན་མི་རུང་གསུངས་འདུག་ད་འདི་གི་འདོན་མི་རུང་གསུངས་འདུག་རྒྱུ་གི་དོན་དག་དེ་སྤྱིར་བཏང་ནས་ནམ་རྒྱུན་དེ་ནི་འགྲོ་རྒྱུ་འདུག་རྒྱུ་སྐད་ཆ་བཤད་རྒྱུ་ཟ་རྒྱུ་འཐུང་རྒྱུ་བསྙེན་པ་འདོན་མི་རུང་ཟེར་དེ་འདྲ་བཟོ་བྱེད་ཀྱི་དོན་དེ་འདྲ་གི་དོན་དག་དེ་རེད་མི་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན་སྤྱིར་བཏང་བསྙེན་ཡིག་དང་ཁྲིད་ཡིག་དེ་སོགས་ཀྱི་ནང་ལོགས་ལ་དེ་ནི་ད་ཡིད་ཀྱི་ལྷ་ཡི་ང་རྒྱལ་བསྒོམ་པ་དེ་དང་རྣམ་པ་གསལ་བ་དང་ང་རྒྱལ་བསྒོམ་པ་དང་དེ་ནང་བཞིན་ཅན་གྱི་ངག་གི་སྔགས་བཟླ་བ་དེ་དུས་དང་རྣམ་པ་ཀུན་ཏུ་སྤྱོད་ལམ་ཐམས་ཅད་དུ་ཟེར་དགོས་གསུངས་ནས་དེ་འདྲ་ཟེར་གསུངས་ཡོད་རེད། ཡིན་ན་ཡང་། ང་ཚོས་བསྙེན་པ་འདྲ་རྒྱག་དགོས་ཀྱི་ཡོད་ན་ད་དྲག་བསྙེན་ཟེར་དེ་ནི་ཅི་རུག་རྒྱག་ན་དེ་འདྲ་ཟེར་དགོས་ཀྱི་ཡོད་ན། ད་འདི་སྐད་ཆ་བཤད་དེ་ནི་དེ་གི་བར་ལ་དེ་ནི་ངག་འཁྱལ་བཟོ་དགོས་ན་འདྲ། དེ་ནི་གཏམ་འཕར་བ་ཚིག་འཕར་བ་གི་བར་དུ་ཆོད་བསྡད་པའི་གི་བསྙེན་པ་དེ་ཚོ་གྲངས་ལ་བརྩི་མི་ཆོག་གསུངས་ཡོད་རེད། དེ་མ་ཡིན་པ་གི་དེ་ནི་ད་དཔེར་ན་གི་བླ་ཡི་བཏགས་རྒྱུ་རྫས་གསུངས་ནི་འདྲ་འདྲ། སྦྲག་པ་བཏགས་རྒྱུ་རྫས་གསུངས་ནི་འདྲ་འདྲ། དེ་ནང་བཞིན་ཅན་གྱི་གློ་བ་ལུ་རྒྱུ་རྫས་གསུངས་ནི་འདྲ་འདྲ། དེ་འདྲའི་གི་རིགས་སོང་བ་ཡིན་ན་ལམ་སང་དེ་འདྲ་ཟེར་དེ་ནི་ད་བསྙེན་པ་ནི་དཔེར་ན་གི་གསོག་ཁོ་འོང་ན་ད་ཡིག་བརྒྱ་རིགས་གསོག་འགྲོ་ཁོ་ཁ་ཅིག་རེད་བ། རྡོར་སེམས་ཀྱི་བསྙེན་པ་བཞག་ཡིག་བརྒྱ་ཅིག་གསོག་འདུག་ཡིག་བརྒྱ་དེ་ཚོ་རིང་པོ་ན་ཅིག་ཡོད་རེད་བ། དེ་མ་འདོན་དེ་ནི་དེ་ནི་མ་གང་ད་ད་ར་རྒྱ་དཔོན་གི་སོ་ལ་ཐོག་རིང་ཁ་དེ་ལ་ཧ་ཐི་སི་བུད་པ་རེ་བཏགས་བཞག་ན་ལམ་སང་དེ་གི་ཕྲེང་བ་དེ་དེ་ནས་བཞག་ཕ་སི་དེ་ནི་ད་དེ་བརྩི་གི་མེད་གསུངས་རེད། གྲངས་ཀ་གི་ནང་ན་བརྩི་གི་མེད། ད་དེ་ནས་ཁོ་དབྱངས་གསལ་འདྲ་ཁྱེད་རང་འདོན། དེ་ནས་ད་ལྟ་ཟ་རྒྱུ་དེ་ཚོ་ཐམས་ཅད་ན་ཁ་དེ་ཚོ་བཤལ་དགོས་གསུངས་འདུག་བ། དེ་ནས་དབྱངས་གསལ་འདོན་ཁ་བཤལ། དེ་ནས་ཡང་བསྐྱར་དེ་ནས་ད་ར་གི་ད་རྒྱ་དཔོན་གི་རྩ་ལ་འགྲོ་འདུག་ན་དེ་ནས་ཨོཾ་བཛྲ་སཏྭ་ས་མ་ཡ་ཟེར་ནས་འདོན་དགོས་མ་གཏོགས་དེ་རུ་ཟེར་དེ་ནས་བསྙེན་གྲངས་ལ་བརྩི་གི་མེད་གསུངས་ཡོད་རེད། ད་དེ་གསུངས་པ་རེད། དེ་འདུག་དེ་ལ་ད་ཀྱེ་གཏམ་འཁྱལ་འབྲི་རྒྱུ་རྫས་ལས་འདྲ། གློ་བ་ལུ་རྒྱུ་རྫས་ལས་འདྲ། བུད་པ་བཏགས་རྒྱུ་རྫས་གསུངས་ནས་འདྲ། སྣབས་ཁ་ལེ་དང་མི་གཙང་བ་ད་གཅིན་སྐྱག་མདོག་ལ་འགྲོ་རྒྱུ་རྫས་གསུངས་ནས་འདྲ། དེ་ཚོ་འདྲ་གསུངས་པ་ཡིན་ན་དེ་གི་བར་དེ་ནས་འདོན་དང་འདོན་དགོས་ལ་རེད་དེ། དེ་བསྙེན་པའི་གྲངས་ཀྱི་ནང་དུ་ཐེབས་ཀྱི་མེད། ག་རེ་ཡིན་དགོས་དེ་རྒྱ་གཞུང་གཅིག་གི་ནང་ན་གྲངས་ལ་ཕན་མི་འདོགས་པར་བགྲང་བར་བྱའོ་ཟེར་ཡོད་ལེ། དེ་གྲངས་ཀ་ལ་ཕན་འདོགས་ལ་མ་རེད་ཟེར། ག་རེ་གི་གྲངས་ཀ་ལ་ཕན་འདོགས་ལ་མ་རེད་ཟེར་ན་རང་གི་དྲག་བསྙེན་ཟེར་ནས་དགོས་རེད་བ། ལྷ་གི་བསྙེན་པ་དྲག་བསྙེན་ཟེར་རྒྱུ་དེ་ལ་ཕན་ཐོགས་མེད་ཟེར། ཕན་ཐོགས་མེད་དེ་ཡིན་ན་ཡང་བགྲང་དགོས་རེད་ཟེར། གྲངས་ལ་ཕན་མི་འདོགས་པར་བགྲང་བར་བྱའོ་ཟེར་ཡོད་ལེ། ད་འོ་དེ་རུ་ཟེར་དེ་ནི་འདོན་དགོས་གསུངས་ཡོད་ལེ། དེ་ཚོ་ཅི་རེད། དེ་ནས་བཞིན་དུ་ཡིན་བཞིན་ཟེར་ཏེ་ཁ་ཤས་ཀྱི་ནང་ན་ཡང་དེ་འདྲ་ཧ་ཅང་དུ་རུ་ཟེར་དེ་ནི་ཚད་གཞི་མཐོན་པོ་གི་དོན་ལ་བཤད་འདུག་དེ་ལ་ད་དཔེར་ན་བསྐྱེད་རིམ། བསྐྱེད་རིམ་གྱི་རྣལ་འབྱོར་ལ་བརྟེན་དེ་ནི་དེ་ནི་བསྙེན་པ་འདོན་འདུག་གི་ཡོད་པ་ཡིན་ན་ད་དེ་ལས་གཞན་དུ་ཡང་ནི་རྣམ་རྟོག་གཞན་གྱི་བར་ཆོད་སོང་བ་ཡིན་ན་ཡང་ད་དེ་གི་བར་གྱི་བསྙེན་པ་དེ་ཚོ་བསྙེན་གྲངས་ལ་བརྩི་ལ་མ་ཡིན་ཟེར་གསུངས་ན་འདྲ་འདྲ་དེ་འདྲ་ཡོད་རེད། དེ་འདྲ་འདྲ་ཡིན་ན་ད་དེ་ཧ་ཅང་དཀའ་པོ་རེད་བ། ད་སོ་སོ་སྐྱེ་བོ་ད་གང་ཟག་ཕལ་བ་ནང་གི་ཕལ་བ་ཅིག་གི་བསྙེན་པ་ཅིག་ཡོད་དགོས་ན་དེ་བསྙེན་པ་ཞོག་རྒྱུ་མེད་རྒྱུ་འདྲ་ཅིག་ཡིན་ས་རེད་བ། ད་ཁོ་རྣམ་རྟོག་གཞན་པ་རིགས་ཀྱི་བར་ཆོད་དེ་དེ་ནི་ཕྲེང་བ་དེ་མགོ་ལ་རེ་རེ་འགྲོ་ཨང་མ་ཅིག་འདོན་དུས། ད་བསྙེན་པ་ཚར་ཡག་སོང་ང་དང་འདོན་ལོང་མེད་ལ་ཡང་དེ་ནི་རྒྱ་ལ་བསྐུལ་དབུ་ལ་བསྐུལ་རྩེབ་དེ་ཡོད་རེད་བ་ཁོ་རང་གི། དེ་ནས་ཡང་དེ་གི་ཡང་ཟེར་གྱི་འགྲོ་དང་དེ་གི་རྒྱ་ཁོང་གི་སོ་ལ་རེ་རེ་འགྲོ་དེ་འདྲ་ཟེར་གོ་ན་ཁོ་བསྙེན་པ་ཞོག་རྒྱུ་ཡོད་ས་མ་རེད་བ། ད་གཞན་དག་དེ་ཚོ་གི་ད་དེ་གློ་བ་ལུ་རྒྱུ་བུད་པ་བཏགས་རྒྱུ་ཁ་ལེན་འདོར་རྒྱུ་དེ་ནས་གཅིན་སྐྱག་བཏང་རྒྱུ་སྐད་ཆ་བཤད་རྒྱུ་དེ་ཚོ་ཐམས་ཅད་ཀྱི་བར་དུ་ཆོད་མི་ཆོག་གསུངས་དེ་ནས་ད་དེ་ནི་ཧ་ཅང་གསལ་པོ་དེ་རུ་ཟེར་ཉེ་ད་སྐད་དེ་འདྲ་མང་པོ་ནང་ན་གསུངས་འདུག་དེ་འདྲ་ཟེར་ནས་འདོན་རྒྱུ་མིན་གསུངས་པ་རེད་ཞེས་དང་། དཔལ་ལྡན་རྡོ་རྗེ་ཟེར། ད་འདི་རྒྱ་གར་གྱི་གྲུབ་ཆེན་དཔལ་ལྡན་རྡོ་རྗེ་ཟེར་འདུག་ཅིང་འདི་གི་ད་སྒྲུབ་ཐབས་ཀུན་ཚང་གི་འགྲེལ་བ་ཅན་འདུག་དེ་གི་ནང་ནས་ལུང་དྲངས་ཡོང་བ་རེད་འདུག་གསལ་བར་ཞེས་བྱ་བ་ནི་གུག་སྐྱེད་དང་ཚད་དང་ཡོངས་སུ་མ་བྲལ་བ་སྟེ་རིང་བར་མ་ཡིན་དང་བར་མ་ཡིན་ད་དང་དལ་བར་མ་ཡིན་རིང་བ་ཟེར་ཏེ་ར་གོ་རི་ང་ས་རྒྱ་ཅན་ཡིན་ཏེ་ད་ཧ་ཅང་བྲེལ་བ་བཟོ་བྱེད་ཀྱི་རེད། ད་ཧ་ཅང་མྱུར་བ་བྲེལ་བ་ཆེན་པོ་བཟོ་བྱེད་དོན་གྲུབ་གཏོང་ད་རེད། དབུགས་རྔུབ་པ་དང་འབྱིན་པས་ཀྱང་གནོད་པར་མ་གྱུར་བ་དང་དབང་པོ་དང་རྩོལ་བས་བསྐྱོད་པའི་སྒྲ་ཆེ་བས་གསལ་བ་མ་ཡིན་པ་སྟེ་ཞེས་སོ་ཟེར། ད་འདོན་སྟངས་དེ་དེ་འདྲ་ཟེར་འདོན་དགོས་རེད་གསུངས་པ་རེད། ད་དེ་ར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 ེ་ཟེར་དེ་ན་ད་དཔེར་ན་དྲག་སྔགས་འདྲ་དང་འདྲ་ད་ཡིན་ན་ཡང་ཅིག་སྐད་གསལ་པོ་བཟང་ན་སྐད་ཆེན་པོ་ལ་འདོན་རྒྱུ་དང་། ཡང་ཁ་ཤས་ཁ་ཤས་དེ་བྲམ་ཟེ་རིགས་ཚོས་བསླབ་པ་ལྟར་དུ་དེ་ནས་སྐད་གསང་མཐོན་པོ་གི་དེ་ནས་འདོན་རྒྱུ་དེ་འདྲ་ཡང་ཡོད་རེད། ད་ད་ལྟ་ངེད་ཀྱི་དེ་ནས་བསྙེན་པ་ཁ་ཤས་དེ་ལ་བསྙེན་དབྱངས་ཟེར་ནས་འདོན་དགོས་ཟེར་ཞེས་ས་འདུག་བ། བསྙེན་དབྱངས་ཟེར་ནས་འདོན་དགོས་རྒྱུ་ད་ལྟ་ངེད་ཀྱི་སྒྲུབ་པ་དེ་ཚོ་ཐམས་ཅད་ལ་བསྙེན་དབྱངས་ཟེར་ནས་མང་པོ་འདོན་གི་འདུག་བ། ད་དེ་འདྲ་ཟེར་དུས་དེ་ལ་ད་ཁོ་ཁྲིད་དེ་ཚོ་ཁ་ཤས་ཀྱི་ནང་ལོགས་ལ་ཆོ་ག་དེ་ཚོ་ཁ་ཤས་ཀྱི་ནང་ལོགས་ལ་བསྙེན་པ་དབྱངས་རྟ་དང་བཅས་ཏེ་འདོན་དགོས་ཟེར་ཞེས་ས་དེ་འདྲ་འདུག་བ། དེ་ཟེར་དུས་སྐབས་ཐོག་གི་ཆོ་ག་རང་རང་གི་སྐབས་སུ་ག་རེ་ཟེར་ནས་འདོན་དགོས་ཡོད་པ་དེ་འདྲ་ཟེར་འདོན་དགོས་པ་རེད་གསུངས་པ་རེད། བཞི་པ་བཟླས་པའི་ཕན་ཡོན་བཤད་པ་ནི། སྔགས་བཟླས་པས་སྤང་བྱ་ཉོན་མོངས་པ་ཐམས་ཅད་སྦྱོང་ཞིང་བསྒྲུབ་བྱ་ཡོན་ཏན་གྱི་ཚོགས་མཐའ་དག་དབང་དུ་བྱེད་དེ་རྩེ་མོ་ལས། ད་རྣལ་འབྱོར་རྒྱུད། དེ་ནས་རྩ་རྒྱུད་རྡོ་རྗེ་རྩེ་མོ། ད་བཤད་རྒྱུད་རྡོ་རྗེ་རྩེ་མོ་གི་ནང་ན། རྩ་རྒྱུད་དེ་ཉིད་འདུས་པ་བཤད་རྒྱུད་རྡོ་རྗེ་རྩེ་མོ་ཟེར་བ། སྐད་ཡིག་ཟེར་ན་སྔགས་ཞེས་བརྗོད། སྔགས་ནི་བཀོད་ནས་ཐམས་ཅད་འབུལ། ཉོན་མོངས་ཞགས་པ་རྣམས་ནི་འབུད། སངས་རྒྱས་ཆོས་རྣམས་སྤྱན་འདྲེན་བྱེད། ཅེས་སོ། གཞན་ཡང་བཟླས་པས་སངས་རྒྱས་རྣམས་སྤྱན་དྲངས་ནས་འགྲུབ་པར་བྱེད་ཅིང་མཆོག་དང་ཐུན་མོང་གི་དངོས་གྲུབ་ཡང་འགྲུབ་པར་བྱེད་དེ། ཡང་དེ་སྔགས་ཡང་ནས་ཡང་དུ་བཟླས་ན་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་དཔའ་དེ་ཚོ་སྤྱན་འདྲེན། སྤྱན་དྲངས་ནས་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་པར་བྱེད་ལ་རེད་གསུངས། སློབ་དཔོན་མཁའ་འགྲོ་མ་རྡོ་རྗེ་གུར་གྱི་ནང་ན། མཁའ་འགྲོ་མ་ན། མཁའ་འགྲོ་མ་དང་རང་གཙོ་མོ། མངོན་སུམ་དུ་ནི་ཟ་བའི་ཕྱིར། སྔགས་ནི་སྙན་གསན་འབེབས་པར་བརྗོད། དེ་ཡང་སྙན་གསན་འབེབས་རྒྱུ། སྙན་གསན་ཞུ་རྒྱུ། དཔེར་ན་སྐྱེས་བུ་ལ་ལ་ཞིག་སྐད་ཀྱི་ང་རོས་བོས་པ་ན། མངོན་སུམ་དུ་ནི་འོང་བར་འགྱུར། དེ་བཞིན་དེ་བཞིན་གཤེགས་པས་གཤེགས་ཟེར། དེ་བཞིན་དུ་ད་དཔེར་ན་སྐད་ཀྱི་ང་རོ་ཆེན་པོ་གི་སྒོ་ནས་བ་ཟེར་བོས་དེ་ནས་ཁྱོད་ཤོག་ཟེར་དེ་ནས་ཟེར་བོས་བསྡད་པ་ཡིན་ན་ཡང་ཚུར་འབོད་དགོས་ན་སྐྱེས་བུ་གཅིག་གིས་གཅིག་གཞན་དག་གཅིག་ལ་བོས་དེ་ནས་མཐོང་ཡོང་གི་ཡོད་རེད། དེ་ནང་བཞིན་དང་འདྲ་འདྲ་རེད་ཟེར། སྔགས་དེ་ལྟར་སོང་ནས་བཀླགས་བཞག་པ་ཡིན་ན། དེ་ནས་མཁའ་འགྲོ་མ་དང་ནི་དེ་ནས་ད་ཡི་དམ་གྱི་ལྷ་ལ་སོགས་པ་དེ་སོགས་ཐམས་ཅད་དེ་ལ་སྙན་གསན་ཡང་འབོད་དེ་ནས་ད་ཕེབས་ཤོག་ཟེར་འབོད་ཅིག་དང་འདྲ་འདྲ་རེད་ཟེར། དེའི་ཕྱིར་ན་དེ་བཞིན་གཤེགས་པ་ཐམས་ཅད་གསུངས་དེ་ནི། ད་མཆོག་དང་ཐུན་མོང་གི་དངོས་གྲུབ་སྩལ་གྱི་རེད་གསུངས་པར། རྡོ་རྗེ་སྙིང་འགྲེལ་ལས། སྔགས་ཀྱིས་ལྷ་གང་འགྲུབ་འགྱུར་ཏེ། སྔགས་པས་གང་ཞིག་རབ་བླངས་ན། དེ་ནི་མཆོག་ཏུ་འགྲུབ་པར་འགྱུར་དང་། སྔགས་ཀྱིས་ལྷ་ཐམས་ཅད་འགྲུབ་པར་བྱེད་པ་སྟེ། སྔགས་པས་གང་ཞིག་རབ་བླངས་ནས། དེ་ནི་མཆོག་ཏུ་འགྲུབ་པར་འགྱུར་གསུངས་ནས། སྔགས་པ་གང་ཞིག་གིས་སྔགས་ཀྱི་བཟླས་པ་དེ་ཉིད་རབ་ཏུ་དང་དུ་བླངས་ཏེ་བཟླས་པ་བྱས་པ་ཡིན་ན་དེ་གིས་དེ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པ་རེད་གསུངས་པར། གྲུབ་པར་མཛད་ཅེས་སོ། འདིར་ཁ་ཅིག་བསྙེན་པ་ལ་མཚན་མ་དང་གྲངས་དང་དུས་ཀྱི་རྣམ་གཞག་སྣ་ཚོགས་བྱེད་ཀྱང་ཕྲིན་ལས་མཐའ་དག་སྒྲུབ། ཕྲིན་ལས་མཐའ་དག་སྒྲུབ་པའི་སྔོན་འགྲོ་དང་དབང་བསྐུར་དང་རབ་གནས་ཀྱི་སློབ་དཔོན་བྱ་བར་རུང་བ་སོགས་ལ་བསྙེན་པའི་གྲངས་ཚད་གསུངས་པ་ནི་སྔར་བཤད་ཟིན་ཞིང་། འོ་ད་དེ་འདྲས་རེད། ད་འདི་སྤྱིར་བཏང་གི་བླ་མ་ཐམས་ཅད་ཀྱི་དེ་ནས་བསྙེན་པ་གི་ཚད་དེ་བཞག་ཡོང་དུས་དེ་ལ། མཚན་མ་དང་གསུངས་ནས་མཚན་མའི་བསྙེན་པ་ཟེར་ན་འདྲ། རྟགས་བསྙེན་ཟེར་ན་རྟགས། མདོར་ན་དེ་ནས་ཡི་དམ་ལྷ་ཡི་སྐུ་གསུང་ཐུགས་ཀྱི་རྟགས། རྟགས་དང་མཚན་མ་མ་བཟུང་གི་བར་དུ་ཐོག་སོ་དེ་ནས་ད་བསྙེན་པ་བཞག་རྒྱུ་དེ་ལ་མཚན་མའི་བསྙེན་པ་ཟེར་ན་འདྲ། རྟགས་བསྙེན་ཟེར་ན་འདྲ། དེ་ཚོ་ལ་རེད། གྲངས་བསྙེན་ཟེར་དེ་ནི་ད་ཁ་ཤས་ལ་དེ་ནི་འབྲུ་འབུམ་རེ་འདོན་དགོས་རེད་ཟེར་གསུངས་ནས་འདྲ་འདྲ། ཡང་མིན་ན་འབྲུ་འབུམ་རེ་བཞི་འགྱུར་དུ་བྱས་པ་འདོན་དགོས་ལ་རེད་ཟེར་གསུངས་ནས་འདྲ་འདྲ་འདུག་བ། འོ་དེ་འདྲ་ཟེར་དེ་ནི་དེ་ནི་དེ་གི་གྲངས་ཀ་བགྲངས་དེ་ནི་དེ་འདྲ་ཟེར་ནས་འདོན་རྒྱུ་དེ་ལ་དེ་ནི་གྲངས་བསྙེན་ཟེར་དེ། དེ་ནས་ཡང་ཁ་ཤས་དེ་ལ་ཟླ་བ་དྲུག་གི་བར་དུ་འདོན་དགོས་རེད་ཟེར་དེ་ནི་དེ་འདྲ་བསྙེན་པ་བཞག་རྒྱུ་དེ་ལ་དེ་ནི་དུས་བསྙེན་ཟེར་དེ་ནི། ད་བསྙེན་པ་བཞག་སྟངས་དེ་ལ་དེ་ནི་རྟགས་བསྙེན་དང་གྲངས་བསྙེན་དང་དུས་བསྙེན་ཟེར་དེ་ནི་ད་འདྲ་མི་འདྲ་བཤད་གི་འདུག་གསུངས་པ་རེད། ཡིན་ན་ཡང་ད་དོན་དག་རྡོག་རྡོག་གི་དེ་ནི་ད་དེ་འདྲ་ཅིག་ཡོད་རེད་ཟེར་དུས་དེ་ལ་ད། ཕྲིན་ལས་མཐའ་དག་སྒྲུབ་པ་གི་སྔོན་འགྲོ། ཞི་རྒྱས་དབང་དྲག་གི་ལས་སྒྲུབ་དགོས་ཀྱི་ཡོད་ན་འདྲ། དབང་བསྐུར་རབ་གནས་བྱེད་དགོས་ཀྱི་ཡོད་ན་འདྲ། དེ་སོགས་ཐམས་ཅད་བྱ་བར་རུང་བ་དེ་ནི་ལས་རུང་གི་བསྙེན་པ་ཞུ་རྒྱུ་དེ་ལ་ནི་བསྙེན་པའི་གྲངས་ཚད་གསུངས་ཡོད་རེད། དེ་ནི་ད་གོང་དུ་དུ་རོགས་ཟེར་ནས་བཤད་ཟིན་པ་ཡིན་གསུངས། དེ་ནི་ད་རྩ་རྒྱུད་བརྟག་གཉིས་ཀྱི་ནང་ན་དཀྱིལ་འཁོར་བདག་པོའི་བཟླས་པ་འབུམ། དེ་བཞིན་དཀྱིལ་འཁོར་པ་ཡི་ཁྲི་ཟེར། རྩ་རྒྱུད་བརྟག་གཉིས་ཀྱི་ནང་ན་དངོས་སུ་དུ་རོགས་ཟེར་ནས་ས་ཁ་ཐོག་ནས་བཤད་ཡོད་པ་དེ་དང་། དེ་ནང་བཞིན་གྱི་སློབ་དཔོན་ཨ་བྷ་ཡ་ཀ་ར་གི་འཁོར་ལོའི་གཙོ་བོའི་འབུམ་དེ་བཞིན་ཡང་ན་རང་གི་ལྷ་ཡི་འབུམ། དཀྱིལ་འཁོར་པ་ཡི་ཁྲི་ཡིན་ཏེ། འདི་ནི་སྔོན་དུ་བསྙེན་པར་བགྱིའོ་གསུངས། དེ་ནི་ད་ལྟ་འདི་གི་ད་ལྷ་དཀྱིལ་འཁོར་གྱི་གཙོ་བོ་ག་རེ་ཡིན་པ་དེ་གི་དེ་ནི་བསྙེན་པ་འབུམ་ཕྲག་གཅིག་བཟླ་རྒྱུ་དང་། དེ་ནང་བཞིན་ཅན་གྱི་དེ་ལས་གཞན་པ་གི་འཁོར་གྱི་ལྷ་ཐམས་ཅད་ཀྱི་བསྙེན་པ་ཁྲི་རེ་རེ་འདོན་དགོས་གསུངས། དེ་ནི་ད་གོང་དུ་དེ་ནི་དབང་བསྐུར་བྱེད་པ་གི་སྐབས་སུ་དེ་ནི་སྔོན་འགྲོ་བཤད་ཡོང་དུས་དེ་ལ་འོ་དེའི་སྐབས་སུ་གོང་དུ་བཤད་ཟིན་པ་ཡིན་གསུངས་པ་རེད། ལས་སོ་སོ་བ་སྒྲུབ་པའི་སྔགས་ཀྱི་གྲངས་ལ་ནི་སྣ་ཚོགས་པ་ཞིག་གསུངས། ད་ཞི་རྒྱས་དབང་དྲག་གི་ལས་སྒྲུབ་དགོས་ཀྱི་ཡོད་ན་ནི་ཡང་ཅིག་ཁྲིད་དང་ནི་ད་འདི་གི་སྒྲུབ་ཐབས་དང་ནི་དེ་ནི་མན་ངག་དེ་སོགས་ཐམས་ཅད་ཀྱི་ནང་ན་དེ་ནི་སྔགས་ཀྱི་གྲངས་ཀ་དང་དེ་ནི་དུས་ཚོད་ལ་སོགས་པ་ཅི་རིགས་པ་དེ་འདྲ་ཟེར་ནས་གསུངས་འདུག་གསུངས་པ། དེ་ནི་དེ་འདྲ་མ་ཡིན་པ་ད་སྔགས་དེ་གི་དངོས་གྲུབ་སྒྲུབ་དགོས་ཀྱི་ཡོད་ན་ནི། གཞན་ནི་ཇི་སྲིད་དངོས་གྲུབ་འགྲུབ་པ་དེ་སྲིད་དུ་བཟླ་དགོས་ཟེར། ད་དངོས་གྲུབ་རང་གི་དེ་ནི་གང་སྒྲུབ་པར་བྱེད་པའི་གི་དངོས་གྲུབ་ག་རེ་སྒྲུབ་དགོས་ཀྱི་ཡོད་ན་དེ་མ་འགྲུབ་ཀྱི་བར་དུ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་ཟླ་བ་དྲུག་ལ་བཞག་ལེ་རེད། ད་ངས་བཞག་ཚར་ལེ་རེད་ཟེར་གྱི་དེ་འདྲ་དང་། ཡང་མིན་ན་ངས་དེ་ནི་གྲངས་ཀ་གཅིག་གཅིག་གཅིག་འདོན་དགོས་ལེ་རེད། དེ་གཏོང་ཚར་ལེ་རེད། ད་ངས་འདོན་དགོས་ལེ་མ་ཟེར་ག་འདྲ་འདྲ་དེ་འདྲ་ཡོད་མ་རེད་གསུངས་པ་རེད། ད་ཕལ་ཆེར་དེ་འདྲ་འདྲ་རེད་བ། ད་དེང་སང་འདྲ་ཁ་ཅིག་ར་ཅིག་སྒྲུབ་ཁང་དེ་སོགས་ཐམས་ཅད་འདྲ་ཡིན་ན་ཕལ་ཆེར་དེ་མང་ཆེ་ཤོས་དེ་དེ་ནི་གྲངས་ཀ་འདྲ་ཅིག་རེད་དེ་ཡོད་རེད་བ། གྲངས་ཀ་དེ་དུས་ཚོད་དེ་ནི་ཁོ་རང་ཕར་ཐོབ་པ་ཏོག་གྱུར་ཡོད་རེད་བ། གྲངས་ཀ་དེ་དུས་ཚོད་དེ་ནི་ཕར་ཐོབ་པ་ཏོག་ཡོད་དེ་དེ་ལ་དེ་ནི་ད་ཁོ་དུས་ཚོད་དེ་གི་ནང་ལོགས་ནས་དགོས་དགོས་ཟེར་དེ་ནི་དེ་ནི་བསྙེན་པ་དེ་གཏོང་དེ་ནི་དུས་ཚོད་དེ་འདྲ་ཅིག་འགྲོ་མ་དགོས་པ་དེ་འདྲ་ཟེར་ནས་བསྙེན་པ་བཞག་སོང་ན་ཁོས་བསྙེན་པ་བཞག་ཚར་ཟེར་ག་འདྲ་ཅིག་རེད་དེ་ཡོད་རེད་བ། ཡང་ཅིག་དུས་ཚོད་དེ་གི་ནང་ལོགས་ལ་བསྙེན་པ་གི་གྲངས་ཀ་འདྲ་ཅིག་དུ་རུག་ཟེར་ནས་མ་སོགས་པ་ཡིན་ན་ཁོ་བསྙེན་པ་ཤོར་ལེ་མ་རེད་ཟེར་ག་འདྲ་ཅིག་དེ་དེ་འདྲ་ཅིག་གི་སྟེང་ནས་དུ་རུག་ཟེར་དེ་ནི་ད་ཚད་གཞི་དེ་འགྲོ་འདུག་ཡོད་རེད། མ་གཏོགས་ངོ་མ་ཟེར་ན་དེ་ནི་བསྙེན་པ་ཤོར་དང་མ་ཤོར་དེ་ག་རེ་ལ་བལྟ་དགོས་གསུངས་དོན་དེ་ནི། ཇི་སྲིད་དངོས་གྲུབ་མ་ཟིན་བར་དུ་འབད་པས་མཆོད་ཅིང་བཟླ་བར་བྱ། གཞན་དུ་ཆོ་ག་མེད་པ་ལ་སྔགས་ཀྱི་དངོས་གྲུབ་འབྱུང་མི་འགྱུར་རོ་གསུངས་དོན་ནི། ནམ་རང་ཉིད་ལ་དེ་ནི་དངོས་གྲུབ་འགྲུབ་དགོས་ཀྱི་ཡོད་འགྲུབ་པ་ཡིན་ན་དེ་ནི་སྒྲུབ་པར་བྱ་བའི་དངོས་གྲུབ་དེ་ནམ་འགྲུབ་པ་ཡིན་ན་དེ་མ་རེག་གི་བར་དུ་འབད་པས་མཆོད་ཅིང་བཟླ་བར་བྱ་གསུངས་དོན་ནི་དེ་འདྲ་གི་སྟེང་ནས་ཤེས་དགོས་མ་གཏོགས་ད་དེ་ལ། ད་དེ་ནི་མེད་གསུང་བ་རེད། ད་དེ་མ་ཡིན་པ་གི་དེང་སང་འདི་ག་རེ་ཟེར་དགོས་རེད་འདི། ཆོས་གྲོགས་ཞུ་བྱེད་མཛད་གསུངས་ནས་འདྲ་འདྲ་ས་ཁྱིམ་ཞུ་བྱེད་མཛད་གསུངས་ནས་འདྲ་འདྲ་དེ་འདྲ་ཟེར་དེ་ནི་ཡང་ཅིག་བསྙེན་པ་འདྲ་ཅིག་བཞག་རྒྱུ་ཡོད་རེད་བ། ད་དེ་སོགས་ཐམས་ཅད་ནང་ག་ཅི་ར་ཡང་ད་ག་རེ་རྩ་གི་འདུག་ག་རེ་བསྡད་གི་འདུག་ཟེར་ཁ་འདྲ་ཅིག་གི་སྟེང་ནས་དེ་ནི་གྲངས་ཀ་ཡིན་ན་འདྲ་དུས་ཚོད་ཡིན་ན་འདྲ་དེ་འདྲ་ཟེར་ནས་བཅད་གཏོང་རྒྱུ་ཅིག་རེ་རེ་ཡོད་རེད་བ། ད་དེ་ངོ་མ་ཡིན་ན་དེ་མ་རེད་གསུང་བ་རེད་ད། ཁོ་རང་གི་དགོས་པ་ངོ་མ་འདྲ་དེ་ག་རེ་རེད་ཟེར་དུས་དེ་ལ། དངོས་གྲུབ་ཐོབ་པ་དེ་རེད། ཇི་སྲིད་དངོས་གྲུབ་མ་ཐོབ་པ་དེ་སྲིད་འབད་དེ་མཆོད་པ་གི་སྒོ་ནས་དེ་ནས་འབད་པ་གི་སྒོ་ནས་དེ་ནས་དེ་མཆོད་པ་དང་བཟླས་པ་ཟེར་དགོས་གསུངས་འདུག་དེ་ནས་གསུངས་པ་རེད་གསུངས་པ་རེད། དེ་བྱང་ཆུབ་སེམས་དཔའ་རྡོ་རྗེ་སྙིང་པོ་གི་རྡོ་རྗེ་སྙིང་ཐིག་གི་ནང་ནས་དེ་ནས་གསུངས་པ་རེད། དེ་རེད། ད་དེ་གི་དེ་ནས་ད་སྔགས་ཀྱི་བཟླ་ཚུལ་རྫོགས་དགོས་ན་འདྲ་དེ་ཀྱི་སེམས་དཔའ་དང་རོགས་ཟེར་དེ་ནས་ཞུ་གྲུབ་པ་འདྲ་ཅིག་རེད། དེ་ནས་གསུམ་པ་ཐུན་མཚམས་ཀྱི་རྣལ་འབྱོར་ལ་ཟེར། ད་ཐུན་མཚམས་ཀྱི་རྣལ་འབྱོར། ཐུན་མཚམས་ཀྱི་སྐབས་སུ་དེ་ནས་ཐུན་དང་ཐུན་མཚམས་ཟེར་འདི་ད་ཐུན་གྱི་མཚམས་བཞག་པ་དེའི་སྐབས་ཀྱི་དེ་ནས་ཉམས་ལེན་བྱེད་སྟངས་དེ་རེད། དེ་ནས་ཐུན་བསྡུ་ཞིང་གཏོར་མ་ཕུལ་ཏེ་སྨོན་ལམ་གདབ་པ་དང་རྣལ་འབྱོར་ཞིང་གཤེགས་པ་གཉིས། དང་པོ་ཐུན་བསྡུ་ཞིང་གཏོར་མ་ཕུལ་ཏེ་སྨོན་ལམ་གདབ་པ་ནི། བསྐྱེད་རིམ་ལ་སྦྱོར་བའི་རྣལ་འབྱོར་པས་ཐུན་བཞི་ལྷག་པར་བྱས་པའི་ཐུན་བཞི་ནི་ཛཱ་ལན་དྷ་ར་པས། ཐུན་བཞིར་བྱིན་གྱིས་བརླབས་པ་ཞེས་བྱ་བའི་རིམ་པ་ནི་ཐོ་རངས་དང་ཉི་མ་གུང་དང་ཕྱི་དྲོ་དང་མཚན་མོའི་སྒོམ་པའི་རིམ་པའོ་ཞེས་སོ། ད་ཐུན་བཞི་རྐྱང་རྐྱང་བཤད་ཡ་ཡོད་རེད། ད་དེ་སྔགས་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱི་ནང་ན་ཐུན་བཞི་ཐུན་བཞི་ཐུན་བཞི་ཟེར་མང་པོ་བཤད་ཀྱི་འདུག་ད་ཐུན་བཞི་ཟེར་འདུག་ཅི་དེ་ཛཱ་ལན་དྷ་ར་པ་ཟེར་ན་ད་འདི་སློབ་དཔོན་མཚོ་སྐྱེས་རེད། སློབ་དཔོན་མཚོ་སྐྱེས་ཀྱི་ད་ར། ཀྱེ་རྡོར་སྒྲུབ་ཐབས་ཀྱི་དོ་རུག་ཟེར་དེ་ནི་ད་བཤད་པ་བྱས་ཡོད། དེ་གི་ནང་ན་ཐུན་བཞི་རྫོགས་ཀྱི་དེ་ག་རེ་ལ་རྫོགས་ལེ་ཟེར་དེ་ཐོ་ཐུན་དང་ཉི་མ་གུང་གི་ཐུན་དང་། ཕྱི་དྲོ་གི་ཐུན་དང་མཚན་མོའི་ཐུན་ཟེར་དེ་ནི་ད་སྔ་དྲོ་ཐུན་གཉིས་དང་ཕྱི་དྲོ་གི་ཐུན་གཉིས་ཟེར་དེ་ནི་དེ་ནི་བཤད་ཡོད་རེད་གསུངས་པ་རེད། དེ་འདྲ་རེད། ད་འདི་གི་ཐུན་དེ་ལ་ཡང་ངེས་པ་མི་འདུག་རེད་བ། སྤྱིར་བཏང་གི་དེ་ནི་བླ་མ་ཐམས་ཅད་ཀྱི་མན་ངག་གསུང་དུས་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ཡི་དམ་གྱི་བསྙེན་པ་ཅིག་བཞག་དེ་ནི་ཐུན་གསུམ་དགོས་ཀྱི་ཡོད་ན་ཉི་མ་གཅིག་ལ་ཐུན་བཞི་རྐྱང་རྐྱང་ཡིན་དགོས་པའི་གི་ངེས་པ་མེད་གསུང་གི་ཡོད་རེད། ད་དེ་ནི་ག་རེ་དགོས་རེད་ཟེར་དུས་གང་ཟག་རང་རང་སོ་སོ་གི་དེ་ནི་དེ་གོམས་པ་ལ་ལྟོས་དགོས་གསུངས། དང་པོ་འདྲ་ཡིན་ན་དེ་ནི་ལས་དང་པོ་པ་གི་གང་ཟག་དང་པོ་དུ་རུག་ཟེར་དེ་ནི་ད་ཉམས་ལེན་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན། དེས་དེ་ནི་ཐུན་མང་པོ་ཟེར་ཉི་མ་རེ་ལ་ཐུན་དྲུག་བདུན་བདུན་བརྒྱད་ཟེར་ནས་དུ་རུག་ཟེར་ནས་ཐུན་བཟུང་ན་ཡག་ལེ་རེད་གསུངས་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་དུས་དེ་ལ་ད་དུས་ཚོད་ཐུང་ཐུང་གཅིག་གི་ནང་ནས་ཆོ་ག་དེ་གི་ཐུན་གྱི་ཡག་པོ་གཅིག་བཟུང་བཞག་པ་ཡིན་ན་ཐུན་དེ་བཟུང་ཐུབ་རྒྱུ་གི་དེ་ནི་ཕན་ཐོགས་ཡོད་རེད། དེ་གི་བར་ནས་གཡེང་བ་འདྲ་དེ་ནི་སུན་པ་འདྲ་དེ་འདྲ་གང་ཡང་མི་ཡོང་པ་ཡོང་གི་ཡོད་རེད། ཡག་པོ་གཅིག་ཡོང་སོང་དུས་དེ་གི་ཐུན་དེ་མར་མཇུག་རྒྱག་མཇུག་རྫོགས་དེ་ནི་དེ་ནི་ཐུན་མཚམས་ལ་མཇུག་རྒྱག་པ་ཡིན་ན། ད་དེ་གི་མཚམས་ནས་ཡང་བསྐྱར་ཐུན་དེ་བཟུང་འོང་དུས་དེ་ལ་དེ་ནི་དེ་ལ་སྤྲོ་བ་སྐྱེ་བ་དང་། དེ་ནི་དེ་ནང་བཞིན་ཅན་གྱི་ཡང་ད་སྔ་མ་གི་བཟང་པོ་གི་བཟང་འཕྲོ་མཐུད་ཟེར་གྱི་འདུག་བ། དེ་འདྲ་ཡོང་བ་ལ་ཕན་ཐོགས་ཡོད་གསུང་གི་ཡོད་རེད། ད་དེ་འདྲ་མ་ཡིན་པ་ཉི་མ་རེ་རེ་ལ་དེ་ནི་ཐུན་བཞི་རེ་རེ་ཟེར་དེ་ནི་ང་ཚོའི་སྒྲུབ་ཁང་དེ་སོགས་ཀྱི་ནང་ལ་དེ་འདྲ་རེད་བ། ད་ཐུན་རེ་རེ་ལ་ཆུ་ཚོད་3་རེ་3་རེ་འདྲ་ཅིག་བཞག་ཡོད་རེད་བ། དེ་འདྲ་ཅིག་ཟེར་ནས་བཞག་དགོས་ཀྱི་ཡོད་ན་ད་ཐུན་དེ་གི་ནང་ལོགས་ནས་ག་ཚད་དགོས་དགོས་ཟེར་ག་ཚད་དགོས་དགོས་ཟེར་བ་ཡིན་ན་ཡང་ན་དེ་ནི་ལས་དང་པོ་པ་ཅིག་གི་ཐུན་གཅིག་གི་ནང་ན་དགོས་དགོས་ཟེར་བ་ཡིན་ན་སྐར་མ་15་20་རེ་ཚར་དུས་དེ་ལ་ལུས་འགྲོ་གི་ཡོད་རེད་ད། རིག་པ་བསྒྲིམས་ཏེ་དྲན་ཤེས་བཞིན་གྱི་རྒྱུན་བསྐྱང་མི་ཐུབ། དེ་ནི་དེ་གི་ནང་ན་དེ་འདྲ་སེ་འགའ་འགྲོ་འགའ་འགྲོ་འགའ་འགྲོ་འདུག་དེ་ལ་བར་ཚིགས་རེ་ཚར་དུས་དེ་ནི་ད་ཕར་སྐྱིད་སྡུག་འདྲ་ཅིག་ཟེར་དེ་ནི་དེ་ནི་ཀོ་འདོན་རྒྱུ་དེ་སོགས་འདུག་དེ་ནི་བསྙེན་པ་དེ་སོགས་སོགས་ཏག་ཏག་ཏག་ཟེར་ཡང་ད་རང་ཕན་མ་ནི་འདུག་འདུག་ཅིག་དེ་འདྲ་ཅིག་རེད་དེ་ཡོད་རེད་མ་གཏོགས་དོན་གྱི་སྟེང་གི་དེ་ནི་ད་ཕན་ངོ་མ་དེ་ནི་ད་ཀོ་ག་རེ་རེད་ཟེར་དུས། བསྐྱེད་རྫོགས་ཀྱི་རིམ་གཉིས་ཀྱི་རྣལ་འབྱོར་དེ་གི་སྟེང་ན་སེམས་དེ་གནས་དགོས་ཀྱི་ཡོད་རེད་བ། དེ་འདྲ་འགྲོ་ཐུབ་ཀྱི་མ་རེད་གསུངས་པ་རེད། དེའི་རྒྱུ་མཚན་གྱིས་དེ་ནི་ཉི་མ་རེ་རེ་ལ་ཐུན་ཐུང་ཐུང་ཟེར་ཐུན་ཆུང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 ་བཟུང་དེ་ནི་དེ་ནི་དེ་གི་ཐུན་རེ་རེ་གི་ནང་ལོགས་ལ་དེ་ནི་དགོས་དགོས་ཟེར་དེ་ནི་ད་འདི་ན་དམིགས་པ་དུ་རུ་ཟེར་དེ་ནི་གཞན་དུ་མི་གཡེང་བ་གི་སྒོ་ནས་དེ་ནི་ཆོ་སྒྲུབ་ཐབས་རང་གི་ནང་གི་ད་དེའི་ཆོ་ག་གི་སྒྲུབ་ཐབས་རང་གི་ནང་གི་དེ་ནི་དམིགས་རིམ་ག་རེ་སྒོམ་དགོས་ཀྱི་ཡོད་པ་དེ་ཚོ་ཐམས་ཅད་ལ་དུ་རུ་དེ་ནི་ཟེར་ནས་སྒོམ་དེ་ནི་དེ་གི་བར་དེ་ནི་མི་གཡེང་དེ་ཚོ་གསོ། དེ་འདྲ་ཟེར་དགོས་གསུང་གི་ཡོད་རེད། དེ་ནས་དེ་སོགས་ལ་བཟང་བ་ཡིན་ན་ག་ལེ་ག་ལེ་ཐུན་ཇེ་རིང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 ་ཟེར་དེ་ནས་དེ་ནས་ཐུན་གྱི་རྣམ་གྲངས་དེ་སོགས་དེ་སེར་ཉུང་གཅིག་ཐུན་བཟུང་བའི་དུས་ཚོད་དེ་ཡར་རིང་གཅིག་དེ་འདྲ་དགོས། དང་པོ་འདྲ་ཡིན་ན་ཐུན་གྱི་རྣམ་གྲངས་དེ་ཡར་མང་གཅིག་ཐུན་བཟུང་བའི་དུས་ཚོད་དེ་མར་ཐུང་གཅིག་དེ་འདྲ་ཟེར་བ་ཡིན་ན་དེ་ནས་ཡང་ཕན་ཐོགས་ཡོད་གསུངས་ནས་དེ་བཤད་ཀྱི་ཡོད་རེད། དེ་འདྲ་རེད། ད་དེ་ནས་ཐུན་བསྡུས་ཚར་དུས་ཟེར་རེད། ད་ཐུན་བསྡུ་བའི་གནས་སྐབས་སུ་ག་རེ་དགོས་རེད་ཟེར་དུས་ཐ་མལ་པའི་ཚེ། ཐ་མལ་པའི་ཚེ་ཚད་རྫོགས་ཏེ་ཟེར། ཐ་མལ་པའི་ཚེ་རྫོགས་ཏེ་འཆི་རིམ་གྱི་མཐར་འཆི་བ་འོད་གསལ་མངོན་དུ་བྱས་ནས། སླར་རླུང་སེམས་ཙམ་གྱིས་མངོན་དུ་བྱས་ནས་གསུངས་འདུག་སྟེ། ད་མངོན་དུ་བྱས་ནས་འདྲ་ག་རེ་ཡིན་ན། མདོར་ན་འཆི་བ་འོད་གསལ་ཏེ། ཤར་དེ་ནས། དེ་ནས་སླར་ཡང་རླུང་སེམས་ཙམ་གྱིས་བར་དོའི་ཡིད་ལུས་སུ་ལྡང་བ་དང་ཆོས་མཐུན་པར་སྣོད་བཅུད་རྟེན་དང་བརྟེན་པར་བཅས་པ་རང་ལ་བསྡུས། རང་ཡང་འོད་གསལ་གྱི། རང་ཡང་འོད་གསལ་དུ་བསྡུས་ནས་སླར་འོད་གསལ་ལས་སྒྱུ་མའི་ལྷ་སྐུར་ལྡང་བ་སྟེ་ཞེས་དོན་བསྡུ་བའི་གནས་སྐབས་སུ་ད་དེ་འདྲ་འདྲ་ཅིག་རེད་གསུང་བ་རེད། ད་སྣོད་བཅུད་རྟེན་དང་བརྟེན་པའི་དཀྱིལ་འཁོར་ག་རེ་ཡོད་ན་དེ་ཚོ་ཚང་མ་དེ་མར་བསྡུ་དེ་ནས་དེ་ནས། གཙོ་བོ་ལ་བསྡུ། གཙོ་བོ་དེ་ཚོ་ཐམས་ཅད་ཀྱང་ནི་སྐུ་ལུས་ད་མགོ་ནས་མར་བསྡུ། གཞུག་ནས་ཡར་བསྡུ། དེ་ནས་དེ་ནས། ད་ཅིག་ཡེ་ཤེས་སེམས་དཔའ་ག་རེ་ཡོད་པ་དེ་ལ་བསྡུ། ཡེ་ཤེས་སེམས་དཔའ་དམ་ཚིག་སེམས་དཔའ་ལ་བསྡུ། མ་ཟད་ད་ར་ཏིང་འཛིན་སེམས་དཔའ་ལ་བསྡུ། ཏིང་འཛིན་སེམས་དཔའ་གི་ད་ས་བོན་འདྲ་འགའ་ཅིག་ར་ས་བོན་དེ་ཚོ་རིམ་པ་བཞིན་དུ་བསྡུ། དེ་ནས་དཔེར་ན་ཧཱུྃ་འདྲ་ཅིག་ཡིན་ན་ཧཱུྃ་གི་མ་གི་ཞབས་ཀྱུ་ནས་ཡར་བསྡུ། དེ་ནས་ཧ་དེ་ཡང་ན་དེ་ནས་ཧ་གི་རྔ་མ་ནས་ཡར། ཧ་ཁོག་ནས་ཧ་གི་མགོ་ནས་ཡར་བསྡུ། དེ་ནས་ད་ཟླ་ཚེས། ཟླ་ཚེས་ཟེར་དེ་ནི་ད་སྔགས་ཀྱི་ནང་ན་ཟླ་ཚེས་ཟེར་མང་པོ་ཡོང་གི་ཡོད་རེད། ད་ཟླ་ཚེས་དེ་ཁོ་ད་ལྟ་ངེད་ཀྱི་ཧཱུྃ་དང་ཨོཾ་ལ་སོགས་པ་དེ་ཚོ་ཐམས་ཅད་ལ་ས་བོན་ལ་དེ་ནས་ད་ལྟ་ཐིག་ལེ་དེ་གི་ཞབས་དེ་ནས་ཟླ་གང་འདྲ་ཅིག་དོན་ལ་ཟེར་ནས་འདུག་བ། དེ་ལ་དེ་ནས་ཟླ་ཚེས་ཟེར་གི་འདུག་བ། དེ་ཟླ་ཚེས་དེ་ཡང་ཐིག་ལེ་དེ་ལ་བསྡུ། ཐིག་ལེ་དེ་ཡང་ན་ནཱ་ད་ལ་བསྡུ། ནཱ་ད་ཟེར་རྒྱུ་དེ་དེ་གི་སྟེང་དེ་ནས་དེ་ནས་མཆོག་གསུམ་ཅན་གྱི་ཕྲ་མོ་ཅིག་ཡར་ད་ལྟ་དེ་འདྲ་བྲིས་རྒྱག་ས་སྔ་མོ་གི་ཡི་གེ་དེ་ཚོ་ནང་ན་མང་པོ་འདུག་བ། དེ་འདྲ་ཟེར་དུས་དེ་ནས་དེ་ནས་དེ་གི་ད་ལྟ་གི་ནཱ་ད་སུམ་ཅོག་དེ་རིམ་པ་བཞིན་དུ་དེ་ནས་ཡར་ཇེ་ཕྲ་ཇེ་ཕྲ་ལ་སོང་། དེ་ནས་སྟོང་ཉིད་ཀྱི་ངང་ལ་ཕར་བསྡུ། དེ་ནས་དེ་གི་འོད་གསལ་གྱི་ངང་ལ་བསྡུ། སྟོང་ཉིད་ཀྱི་ངང་ལ་བསྡུ་ཟེར་ན་གཅིག་པ་རེད། དེ་ལས་ཚུར་ལྡང་དེ་ནས་སླར་ཡང་དེ་ནས་སྒྱུ་མ་ལྟ་བུ་གི་ལུས། ལྷ་སྐུ་སྒྱུ་མ་ལྟ་བུ་གི་ངང་ལ་ཐུགས་ཀྱིས་ལྡང་དེ་ནས་དེ་འདྲ་ཟེར་དེ་ནས་ད་དོན་བསྡུ་བའི་སྐབས་སུ་དེ་འདྲ་ཟེར་རྒྱུ་རེད་གསུངས་པ་རེད། དེ་འདྲ་རེད། དེ་ནས་རྡོ་རྗེ་གྲུབ་པ་གི་ས་བོན་འོད་ཀྱི་ཤེས་རབ་བདག་པོ་དང་། འཁོར་ལོ་པ་དང་ཁང་པ་བརྩེགས་པ་རྣམས་སྣང་བར་ཟད་དེ་འོད་སྦྱོར་རིམ་བཞིན་དུ་ཞེས་སོ་ཟེར། ས་བོན་ད་ཐུགས་ཀྱི་ས་བོན་གྱི་འོད་ཟེར་འཕྲོས་དེ་ནས་འོད་ཟེར་དེ་གི་མར་བསྡུ་དེ་ནས་དེ་འདྲ་ཟེར་དགོས་རེད་ཟེར། ད་བསྡུ་དུས་ཡང་ན་དེ་ནས་ད་ས་གི་དེ་ནས་སྣོད་ཀྱི་གཞལ་ཡས་ཁང་དང་དེ་གི་ནང་ནས་ད་འཁོར་ལོ་པ་དེ་སོགས་ཐམས་ཅད་དང་དེ་ནས་ད་ཤེས་རབ་ཀྱི་བདག་པོ། དེ་ནས་ད་ཡུམ་དང་ནི་དེ་ནས་གཙོ་བོ་ཟེར་དེ་ནས་རིམ་པ་བཞིན་དུ་དེ་འདྲ་ཟེར་བསྡུ་དགོས་རེད་གསུངས་པ་རེད། དེ་གི་དེ་ནས་དོན་བསྡུ་སྟངས་དེ་བཤད་ལ། ད་འདི་སྒྲུབ་ཐབས་ཚང་མ་གི་ནང་ན་འདི་འདྲ་ཟེར་ནས་མར་བསྡུ་རྒྱུ་དེ་ཡོད་རེད་བ། ད་མར་དོན་བསྡུ་འདུག་དེ་ལ། ཆོ་ག་འདི་ཡི་རིམ་དེ་ནས་གཏོར་མ་འབུལ་བ་ནི་མངོན་བརྗོད་དུ་ཆོ་ག་འདི་ཡི་རིམ་པ་ཡིས་ཐུན་མཚམས་བཞི་རུ་སྦྱིན་པར་བྱ་ཞེས་ཐུན་མཚམས་བཞི་རུ་འབུལ་བར་གསུངས་ལ། མངོན་བརྗོད་ཟེར་ད་མངོན་པར་བརྗོད་པའི་རྒྱུད་བླ་མ་ཟེར་དེ་ནི་ད་ལྟ་བདེ་མཆོག་གི་རྒྱུད་ཅིག་ཡོད་རེད་བ། ད་དེ་གི་ནང་ནས་ཚུར་ལུང་དྲངས་ཡོང་བ་རེད། དེ་ནས། ཆོ་ག་འདི་ཡི་རིམ་པ་ཡིས་ཐུན་མཚམས་བཞི་རུ་སྦྱིན་པར་བྱ་གསུངས་དེ་ནི་ད་གཏོར་མ་འབུལ་བའི་ཆོ་ག་ཅིག་བཤད་དེ་ནི་དེ་ལྟ་བུ་གི་ཆོ་ག་དེ་དེ་གི་རིམ་པ་གི་སྒོ་ནས་ཐུན་བཞི་གི་ཐུན་མཚམས་རེ་རེ་ལ་དུ་རུ་ཟེར་དེ་ནི་གཏོར་མ་འབུལ་དགོས་གསུངས་འདུག་གསུངས་པ། གསུངས་ལ། དེ་ཡང་དཀྱིལ་འཁོར་པ་དང་ཕྱོགས་སྐྱོང་ལ་སོགས་པ་འབྱུང་པོ་ལ་འབུལ་བ་ཨ་བྷ་ཡ་ཀ་ར་སོགས་མང་པོས་བཤད་ཅིང་། འཇིག་རྟེན་པའི་གཏོར་མགྲོན་རྣམས་དཀྱིལ་འཁོར་པ་ལྷར་བསྒྱུར་ནས་གཏོར་མ་འབུལ་བ་དང་། མི་བསྒྱུར་བར་འབུལ་བ་ཅི་རིགས་པ་གསུངས་སོ་ཟེར། ད་དེ་ཐུན་རེ་རེ་བཞིན་དུ་འབུལ་དགོས་གསུངས་འདུག་ད་ནམ་རྒྱུན་ངེད་ཀྱི་འདི་གི་ད་བསྙེན་པ་དེ་ཚོ་ཡོད་དུས་ན་དེ་ནས་ཐུན་བཞི་ཡོད་ན་དེ་ནས་ཡང་ན་དགོང་ཐུན་དང་ཡང་ན་དེ་ནས་ད་ཕྱི་ཐུན་དེ་འདྲ་གང་རུང་གཅིག་གི་ཞོག་ཏུ་ད་གཏོར་མ་འབུལ་བ་དེ་རེད་འདུག་དེ་འདྲ་ཟེར་ནས་ཟེར་གི་ཡོད་རེད། ད་འདི་ནང་ན་ཐུན་བཞི་ཐུན་རེ་རེ་གི་ཞོག་སུ་གཏོར་མ་འབུལ་དགོས། ད་འོ་ན་གཏོར་མ་འབུལ་དུས་དེ་ནས་ག་འདྲ་ཟེར་ནས་འབུལ་དགོས་རེད་གསུངས་ཏེ་དཀྱིལ་ཆོག་རྡོ་རྗེ་ད་ར་དེ་དཀྱིལ་ཆོག་རྡོ་རྗེ་ཕྲེང་བ་གི་ནང་ན། དཀྱིལ་འཁོར་པ་ལ་ཡང་གཏོར་མ་འབུལ་དགོས་རེད་ཟེར། དེ་མ་དགོས་ཕྱོགས་སྐྱོང་དེ་ཚོ་ཐམས་ཅད་དང་ལ་སོགས་པ་གི་འབྱུང་པོ་ལ་ཡང་གཏོར་མ་འབུལ་དགོས་གསུངས་ནས་དེ་གཉིས་ཀ་ལ་འབུལ་དགོས་གསུངས་འདུག་གསུངས་པ་རེད། ད་དེ་དཀྱིལ་ཆོག་རྡོར་ཕྲེང་དེ་གི་ནང་ན་དེ་ནས་སློབ་མ་རྣམས་བཞག་སྟེ་ཕྱི་རོལ་དུ་སོང་ནས་ཚོགས་ཀྱི་གཏོར་མ་དང་མཆོད་པ་ལ་སོགས་པ་ཟས་ལ་གསུངས་དེ་ནས་ད་ཕྱི་རོལ་དུ་སོང་དེ་ནས་ཕྱོགས་སྐྱོང་ལ་གཏོར་མ་འབུལ་དགོས་གསུངས་དེ་ལ་དཔེར་ན་ངེད་ཀྱི་ཆབ་གསང་ལྟ་བུ་དུ་རུ་ཟེར་ནས་འདོང་དེ་ནས་ཕྱི་རོལ་དུ་ཕྱོགས་སྐྱོང་དང་ནི་འབྱུང་པོ་དེ་ཚོ་ཐམས་ཅད་ལ་གཏོར་མ་འབུལ། ནང་དུ་བྱུང་ནས་འཁོར་ལོ་ལ་ཕྱག་འཚལ་ཏེ་འཁོར་ལོའི་དབང་པོ་ལ་ཨརྒྷ་ལ་སོགས་པ་ཕུལ་ནས་དགེ་བ་བསྔོ་སྟེ་གསུངས་དེ་ནས་དེ་ནས་ནང་དུ་ཡར་ཡོང་དེ་ནས་ད་དཀྱིལ་འཁོར་པ་ལ་ཨརྒྷ་ལ་སོགས་པ་ཕུལ་ནས་ཟེར་དུས་ད་མཆོད་ཡོན་ལ་སོགས་པ་དེ་ཚོ་ཐམས་ཅད་འབུལ་དགོས་སོ། དེ་འདྲ་གསུངས། དེ་ནས་ད་དེའི་མཚམས་ནས། དཀྱིལ་འཁོར་ལ་ལན་གསུམ་བསྐོར་བ་ཟེར་ནས་བཅོམ་ལྡན་འདས་ལ་སོགས་པའི་ཤར་སྒོར་འདུག་སྟེ་ཡི་གེ་100་པ་ལན་གསུམ་བརྗོད་གསུངས་ནས་དེ་ནས་ད་ར་དེ་ཡིག་100་འདོན་འདོན་ནས་དེ་ནས་ད་བཤགས་པ་ཟེར་གྱི་དེ་ནས་མ་ཉེས་ཡོངས་སུ་ལ་སོགས་པ་དང་དེ་ནས་དེའི་མཚམས་ནས་ད་ཨོཾ་ཁྱེད་ཀྱིས་སེམས་ཅན་དོན་ཀུན་མཛད་ཅེས་པ་ལ་སོགས་པའི་སྒོ་ནས་དེ་ནས་གཤེགས་གསོལ་ཟེར། དེ་ནས་ད་ལྟ་རང་གི་སྤྲུལ་པའི་གི་དམ་ཚིག་གི་དཀྱིལ་འཁོར་དེ་ཚོ་ཐམས་ཅད་དེ་རང་ལ་ཚུར་བསྡུ། འོ་དེ་འདྲ་ཟེར་དགོས་གསུངས་དེ་ནས་ད་འདི། ག་རེ་ཡིན་འདི། དཀྱིལ་ཆོག་རྡོར་ཕྲེང་གི་ནང་ན་དེ་འདྲ་གསུངས་འདུག་གསུངས་པ་རེད། དེ་ཡིན་དུས་དེ་ལ་དེ་ནས་དཀྱིལ་ཆོག་རྡོར་ཕྲེང་གི་ལུགས་འདི་ལྟར་དུ་ཟེར་བ་ཡིན་ན། དེ་ནས་ཕྱོགས་སྐྱོང་ལ་གཏོར་མ་འབུལ་བ་ཙམ་དུ་མ་ཟད་དཀྱིལ་འཁོར་པ་ལྷ་ལ་ཡང་གཏོར་མ་འབུལ་བ་བསྟན་འདུག་གསུངས་དེ་ནས་ད་འདི་གི་དེ་འདྲ་གསུངས་པ་རེད། དེ་ནས་ད་འཇིག་རྟེན་པ་དེ་ཚོ་ཐམས་ཅད་ལ་གཏོར་མ་འབུལ་དུས་དེ་ལ་འབུལ་ལུགས་ག་རེ་དགོས་རེད་ཟེར་དུས་དེ་ལ་འཇིག་རྟེན་པའི་ལྷ་དེ་ཚོ་ཐམས་ཅད་དེ། དཀྱིལ་འཁོར་གྱི་ལྷ་ལ་ཡར་བསྒྱུར་དེ་ནས་གཏོར་མ་འབུལ་ཚུལ་གཅིག་དང་མི་བསྒྱུར་ནས་གཏོར་མ་འབུལ་ཚུལ་གཅིག་གཉིས་འདུག་གསུངས་པ་རེད། ད་དེ་གཏོར་མ་འབུལ་ཚུལ་དེ་དེ་ནས་མཁས་གྲུབ་ཀརྨ་ཆགས་མེད་ཀྱིས་ད་ལྟ་ངེད་ཀྱི་གཏོར་འབུལ་དེ་ཚོ་ཐམས་ཅད་དེ་བཤད་ཡོང་དུས་དེ་ལ་ད་དཔེར་ན་ངེད་ཀྱི་བདེ་མཆོག་གི་དཀྱིལ་འཁོར་འདྲ་གཅིག་ཏུ་རོགས་ཟེར་ན་ད་གཙོ་བོ་བསྒྲུབ་བྱ་སྐབས་སུ་བབ་པ་བདེ་མཆོག་གི་དཀྱིལ་འཁོར་འདྲ་གཅིག་ཡིན་ན་བདེ་མཆོག་གི་དཀྱིལ་འཁོར་གྱི་མཐའ་སྐོར་དུ། ད་གཞན་དག་གི་གཏོར་མ་འབུལ་ས་གི་ཡུལ་ག་རེ་ཡིན་པ་དེ་ཚོ་ཐམས་ཅད་ནི་དེ་ནས་མ་གི་གི་མཐའ་གི་དེ་ནས་ ཁྲོད་དང་དུར་ཁྲོད་ཡོད་ས་གི་ནམ་མཁའ་དང་། དེ་ཚོ་ཐམས་ཅད་ཀྱི་བར་ལ་ཡང་ན་རྡོ་ར་དང་ནི་དེ་ནི་གཞལ་ཡས་ཁང་གི་ད་ས་གཉིས་ཀྱི་བར་སྟོང་ཡོད་ལ་མ་རེད་ནི་དེ་ཚོ་ཐམས་ཅད་ལ་སྤྱན་དྲངས་ཏེ་ནི་དེ་འདྲ་ཟེར་ནས་འབུལ་དགོས་གསུངས། དེ་འདྲ་གསུངས་ཡ་ཡོད་རེད། དུ་རུ་ཟེར་དེ་ནི་དེ་འདྲ་ཟེར་ནས་འབུལ་རྒྱུ་ད་དེ་ཆོས་སྐྱོང་ཐམས་ཅད་འདྲ་ཁ་ཅིག་ར་དེ་ནི་མཐའ་གི་དུར་ཁྲོད་ཀྱི་ནང་དུ་སྤྱན་དྲངས་ཏེ་ནི་དེ་ནི་གཏོར་མ་འབུལ་རྒྱུ་ལ་སོགས་པ་དེ་འདྲ་གསུངས་འདུག་བ། དུ་རུ་གསུངས་པ་རེད། ད་དེ་མ་ཡིན་པ་གི་དེ་ནི་གཞན་དག་གི་རྒྱུད་སྡེ་གཞན་དག་གི་དཀྱིལ་འཁོར་གྱི་ལྷ་ལ་གཏོར་མ་ཕུལ་ན་ཡང་ན། ད་རང་གི་སྒྲུབ་འདུག་རྒྱུ་གི་དེ་ནི་ད་ལྟ་སྐབས་སུ་བབ་པའི་དཀྱིལ་འཁོར་ག་རེ་ཡིན་པ་དེ་གི་དཀྱིལ་འཁོར་དེ་གི་ད་ས་གི་དེ་ནི་རྡོ་ར་དང་ནང་གི་དེ་ནི་ད་ལྟ་ད་གཞལ་ཡས་ཁང་གི་དེ་ནི། མ་གི་དེ་ནས་ད་རྡོ་རྗེ་གི་ལྟེ་བ་ཡོད་རེད་བ། ད་རྡོ་རྗེ་གི་ལྟེ་བ་གི་དེ་ནས་སྲིད་མཐའ་དེ་གཉིས་ཀྱི་བར་ལ་དེ་ནས་བར་སྟོང་ཆེན་པོ་ཡོད་རེད་བ། ད་དེ་གཉིས་ཀྱི་བར་དེ་ལ་དེ་ནས་ད་གཞལ་ཡས་ཁང་ད་རྒྱུད་སྡེ་གཞན་དག་གི་གཞལ་ཡས་ཁང་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་ཚོ་ཐམས་ཅད་དེ་སྤྱན་དྲངས་ནས་ནི་དེ་འདྲ་བྱས་ནས་ད་གཏོར་མ་འབུལ་རྒྱུ་རེད་གསུངས་ནས་ནི་དེ་འདྲ་བྱས་ནས་གསུངས་ཡོད་རེད། དེ་འདྲ་བྱས་པ་ཡིན་ན། དེ་ནས་བདེ་གཤེགས་གཅིག་སྒྲུབ་པ་གི་བདེ་གཤེགས་གཅིག་གི་དཀྱིལ་འཁོར་དུ་རུ་སོང་ནས་སྒྲུབ་པ་དེ་ལ་བརྟེན་ཏེ་ནི། དེ་ནས་བདེ་གཤེགས་ཐམས་ཅད་ཀྱི་དཀྱིལ་འཁོར་དུ་རུ་སོང་ནས་སྒྲུབ་རྒྱུ་ཡོད་རེད་གསུངས་ཏེ་ནི་ད་དེ་གི་མན་ངག་ཡིན་གསུངས། ད་ཆགས་མེད་རིན་པོ་ཆེ་གིས་དེ་འདྲ་གསུང་གི་ཡོད་རེད། ད་དེ་ལྟར་གཏོར་མ་ཕུལ་བ་གི་དགོས་པ་ག་རེ་རེད་ཟེར་དུས་དེ་ལ་དགོས་པ་ནི་བར་ཆད་ཐམས་ཅད་ཞི་བ་དང་ཕྲིན་ལས་མྱུར་དུ་འགྲུབ་པའི་ཆེད་ཡིན་ཏེ་སྡོམ་འབྱུང་ནས། ད་བདེ་མཆོག་སྡོམ་འབྱུང་གི་ནང་ན་ད་འདི་ཁ་སང་ཞིག་ཞུ་ལ་ཡིན། ད་འདི་ལ་ཁ་ཤས་ཀྱི་ནང་ན་སྡོམ་པ་འབྱུང་བ་ཟེར། ཁ་ཤས་ཀྱི་ནང་ན་བདེ་མཆོག་འབྱུང་བ་ཟེར་དེ་འདྲ་ཟེར་གསུངས་འདུག་མྱུར་བྱེད་གཏོར་མ་མེད་པ་ལས་མྱུར་དུ་འགྲུབ་པར་མི་འགྱུར་རོ། དེས་ན་སྔོན་གྱི་སངས་རྒྱས་ཀྱི་གཏོར་མ་རབ་ཏུ་བསྔགས་པ་གསུངས་ཞེས་དང་། ད་གཏོར་མ་དུ་རུ་ཟེར་ནས་མཆོད་རྒྱུ་དེ་ད་དཔེ་མི་སྲིད་པ་གི་གནད་འགག་ཆེན་པོ་ཡིན་ཟེར། དེ་ནས་གཏོར་མ་མྱོས་རྫས་དང་གཏོར་མ་མེད་ན་ཟེར། མྱོས་རྫས་ཟེར་ན་ཆང་རེད་བ། ད་བཏུང་བ། གཏོར་མ་གི་སྐབས་སུ་བཏུང་བ་དང་བཟའ་བ་དེ་འདྲ་ཟེར་ནས་སྦྱིན་གི་ཡོད་རེད་བ། ད་འདི་གི་གཏོར་མ་ཟེར་གྱི་ནི་ང་གི་ད་ལྟ་འཛུགས་འཛུགས་ཟེར་ནས་བཀྱག་དེ་ནས་དེ་ནང་བཞིན་ཅན་གྱི་བླ་མ་གཏོར་མ་ཆེ་ཁེ་མི་མི། ཡི་དམ་གཏོར་མ་ཆེ་ཁེ་མི་མི། ཆོས་སྐྱོང་གཏོར་མ་ཆེ་ཁེ་མི་མི་ཟེར་མང་པོ་ད་ལྟ་བཟོ་ལྟ་བཏོད་དེ་ནི་དེ་ནས་ད་ས་རིག་ལ་གདོན་མགོ་མ། ས་རིག་མ་གདོན་མགོ་མེད་ལས་ཁ་ཤས་མ་དེ་ནས་གཤོག་པ་ཅན། ཁ་ཤས་མ་གཤོག་པ་མེད་ལས། ས་རིག་མ་རྒྱུ་ལང་ཅན། མ་ངེས་མ་རྒྱུ་ལང་མེད་ལས་ཅན། ཁ་ཤས་ལ་དེ་ནས་པད་མ་ཅན། ཁ་ཤས་ལ་པད་མ་མེད་ལས་ཅན་ཟེར་ད་མང་པོ་ཅིག་དུ་རུ་ཟེར་ནས་ཡོད་ནོ་རྒྱུ་དེ་ཚོ་དེ་ང་ཚོ་བོད་ཀྱི་བླ་མ་ཐམས་ཅད་ཀྱི། བླ་མ་གོང་མ་ཐམས་ཅད་ཀྱིས་ཚ་ཞིང་མཛད་ནས་དེ་ནི་མཛད་རྒྱ་ལས་རེད་འདུག་མ་གཏོགས་དེ་རྒྱ་གར་འདྲ་ཡིན་ན་དེ་འདྲ་ཟེར་ནས་བཀྱག་རྒྱུ་དེ་མེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ནི་རྒྱ་གར་གྱི་གཏོར་མ་ཟེར་ནོ་རྒྱུ་དེ་ག་རེ་རེད་ཟེར་དེ་འདུག་ན་བཟའ་བ་དུ་རུ་ཟེར་ནས་བཤད་ཀྱི་ཡོད་རེད་བ། བཟའ་བ་རྣམ་པ་སྣ་ཚོགས་པ་དུ་རུ་ཟེར་ནས་ཨུ་དམ་པ་ལ་ཡིན་ཟེར་ནས་བསྔོ་འདུག་ན། འོ་བྱིན་རླབས་ཟེར་དེ་ནི་བསྔོ་འདུག་རྒྱུ་དེ་འདྲ་ཡིན་གྱི་ཡོད་རེད། དེ་ནི་དེ་ཡང་ན་གཙོ་བོ་ང་ཚོས་དེ་ནི་གཏོར་མ་བྱིན་རླབས་དེ་ཚོ་ནང་ན་བལྟ་འདུག་དེ་ལ་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་དེ་འདྲ་རེད་འདུག་བ། འོ་དེ་འདྲ་ཟེར་ནས་བཞེངས་ཀྱི་ཡོད་རེད། དེ་ནི་དེ་ནང་བཞིན་ཅན་གྱི་ད་མྱོས་རྫས་ཀྱི་ཆང་། བཏུང་བ། འོ་དེ་སོགས་ཐམས་ཅད་མེད་པར་མྱུར་དུ་འགྲུབ་པར་མི་འགྱུར་རོ། དེས་ན་སྔོན་གྱི་སངས་རྒྱས་ཀྱི་གཏོར་མ་རབ་ཏུ་བསྔགས་པ་གསུངས། དེའི་ཕྱིར་ན་སྔོན་གྱི་སངས་རྒྱས་ཐམས་ཅད་ཀྱིས་ཀྱང་ནི་གཏོར་མ་གི་བསྔགས་པ་མང་པོ་གསུངས་པ་རེད་གསུངས་པ་རེད། ཀུན་སྤྱོད་ལས་ཟེར་ད་རྣལ་འབྱོར་མ་ཀུན་ཏུ་སྤྱོད་པའི་གི་རྒྱུད་ཀྱི་ནང་ནས། རང་འདོད་ལས་ལ་སྦྱིན་བྱ་བ། ཁྱད་པར་དུ་ཡང་གཏོར་མ་སྦྱིན་ཞེས་དང་། ད་རང་གི་ཞི་རྒྱས་དབང་དྲག་གི་ལས་གང་སྒྲུབ་པར་འདོད་ཀྱི་ཡོད་ན་དེ་ནི་དེ་ལ་གཏོར་མ་སྦྱིན་དགོས། སྦྱིན་དེ་ནི་སྒྲུབ་དགོས་ཀྱི་རེད་གསུངས། མི་ཐུབ་ཟླ་བས་བར་ཆད་ཐམས་ཅད་ཉེར་ཞི་ཕྱིར། གཏོར་མ་རྒྱུན་དུ་སྦྱིན་པར་བྱ་ཟེར། སློབ་དཔོན་མི་ཐུབ་ཟླ་བ་ཟེར་ན་འདྲ། སྦྱིན་དཀའ་ཟླ་བ་ཟེར་ན་འདྲ། འདི་གི་དེ་ནི་ད་ར་ཡན་ལག་དྲུག་པོ་སྒྲུབ་ཐབས་ཟེར་གྱི་ཅིག་ཡོད་རེད། དེ་གི་ནང་ན་བར་ཆད་ཐམས་ཅད་ཞི་བར་བྱ་བའི་ཕྱིར་དུ་གཏོར་མ་སྦྱིན་དགོས་ཟེར། འོ་དེ་འདྲ་ཟེར་དུས་ད་འདི་གཏོར་མ་སྦྱིན་པའི་གི་དགོས་པ་ཟེར་དགོས་ན་འདྲ། འདི་ག་རེ་རེད་ཟེར་དུས་དེ་ལ་ད་འདི་གི་བར་ཆད་ཞི་བར་བྱ་བའི་ཕྱིར་དུ་རེད་གསུངས་པ་རེད། ད་སྒྲུབ་པ་ལ་བར་ཆད་ཞི་བར་བྱ་བའི་ཕྱིར་དུ་དེ་ནི་ད་གཏོར་མ་དེ་རྒྱུན་དུ་སྦྱིན་དགོས་རེད་གསུངས། དེ་འདྲ་དེ་གསུངས་ཡོད་རེད། དེ་ཡིན་དུས་ད་ནམ་རྒྱུན་ང་ཚོས་གསོལ་ཁ་འདོན་ནོ་ཞིག་དེ་ཚོ་ཐམས་ཅད་དེ། ཆོས་སྐྱོང་དང་འབྱུང་པོ་ལ་སོགས་པ་ལ་གཏོར་མ་སྦྱིན་པ་རེད་དེ་ཡོད་རེད་བ། དེ་ལ་དེ་ནི་ནན་ཏན་དུ་བྱས་པ་ཡིན་ན་བར་ཆད་སེལ་བ་གི་དགོས་པ་ཆེན་པོ་ཡོད་གསུངས། དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་ད་རང་རང་སོ་སོ་གི་དེ་ནི་ཡི་དམ་གི་ལྷ་འདྲ་རུ་དོར་ཟེར་ན་བསྙེན་པ་བཞག་གི་ཡིན་ན། དེ་ནི་དེ་གི་ཚོགས་བསྐང་རྒྱ་ཆེན་པོ་ཟེར་རྒྱུ་དང་། དེ་ནང་བཞིན་ཅན་གི་དེ་ནི་གཏོར་མ་མང་དུ་འདོན་རྒྱུ་ལ་སོགས་པ་མང་དུ་སྦྱིན་པ་དེ་འདྲ་བྱས་པ་ཡིན་ན། དེ་ནི་ཡི་དམ་གི་ལྷ་དེ་མྱུར་དུ་འགྲུབ་པ་དང་ནི་དེ་ནི་རང་གི་དེ་གི་སྒྲུབ་ཐབས་དེ་ལ་བརྟེན་ཏེ་ནི་ད་ཞི་རྒྱས་དབང་དྲག་གི་ལས་ག་རེ་སྒྲུབ་དགོས་ཀྱི་ཡོད་ན་དེ་ཚོ་ཤིན་ཏུ་མགྱོགས་པོ་གི་སྒོ་ནས་འགྲུབ་པ་དེ་འདྲ་གི་དགོས་པ་ཡོད་རེད་གསུངས་པ་རེད། དེ་ནས་སྨོན་ལམ་གདབ་པ་ནི་སྒོམ་བཟླས་སོགས་ལ་འབད་པའི་དགེ་བ་བྱང་ཆུབ་ཀྱི་རྒྱུ་རུ་བསྔོས་ནས་ཆུད་མི་ཟ་བར་བྱ་བ་དང་། གནས་སྐབས་དང་མཐར་ཐུག་གི་འབྲས་བུ་འགྲུབ་པའི་ས་བོན་བསྐྲུན་པ་སྟེ། མདོ་ལས་ཇི་ལྟར་ཆོས་དེ་རྒྱ་མཚོ་ཆེ་རྣམས་ལའང་། རྒྱ་མཚོ་མ་ཟད་བར་དུ་གཏན་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཟད་བར་དུ་གཏན་མི་ཟད་ཅེས་སོ་གསུངས། ད་འདི་གི་ལུང་དེ་ནམ་རྒྱུན་ངེད་ཀྱི་ག་རེ་ག་ས་ག་ལ་དུ་རོགས་ཟེར་ན་མདོ་ལས་གསུངས་དེ་ནི་མང་པོ་ཅིག་འདྲེན་ཡོང་ད་གི་འདུག་སྟེ། ད་ལྟ་ངེད་ཀྱི་མདོ་གི་ནང་ན་འདི་འདྲ་ཅིག་ཡག་པོ་ཅིག་རག་གི་མི་འདུག་ད་ལྟ་ངེད་ཀྱི་ད་ཨ་འདར་ཤ་གི་ནང་ལོགས་ལ་དུ་རོགས་ཟེར་ན་མདོ་དེ་ཚོ་གི་ལུང་བཙལ་བཞག་ན་སྤྱིར་བཏང་གི་ལས་སླ་མོ་ཅིག་བཙལ་ཐུབ་ཀྱི་ཡོད་རེད་བ། ད་འདི་གི་ལུང་དེ་ཕལ་ཆེར་གྱི་ཁ་གསལ་པོ་ཅིག་རག་གི་མི་འདུག་བསམ་གྱི་འདྲ་ཅིག་རེད། ད་ཡིན་ན་ཡང་ང་ཚོས་བསམ་བློ་གཏོང་རྒྱུ་གཅིག་དེ་ག་རེ་རེད་ཟེར་དུས། མཐའ་གཅིག་ཏུ་ད་ལྟ་ངེད་ཀྱི་བཀའ་བསྟན་འགྱུར་གྱི་ད་གཞུང་རྫོགས་དགོས་ན་འདྲ། ད་ལྟ་དཔེ་ཆ་ཡོད་བསྡད་པ་འདིའི་ནང་ན་མེད་ན་དེ་ནི་ཡང་ཅིག་མེད་པའི་གི་ཆ་བ་ཅིག་མི་འདུག་དཔེར་ན་དེ་ནི་ངེད་ཀྱི་མདོ་གཅིག་གི་ལུང་དྲངས་ཡོང་བ་ཡིན་ན། དེ་གི་མདོ་དེ་གི་ལུང་དེ་མདོ་ད་ལྟ་དེ་ནི་བསྟན་འགྱུར་གྱི་ནང་ན་བཀའ་འགྱུར་གྱི་ནང་ན་ཡོད་པའི་གི་མདོ་དེ་གི་ནང་ན་མེད་ན་ཡང་དེ་མེད་པའི་གི་ངེས་པ་དེ་མཐའ་གཅིག་ཏུ་མེད་རྒྱུ་ཅིག་རེད་འདུག་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་གི་མདོ་གཅིག་ཡིན་ན་ཡང་ན་དེ་ནི་མདོ་དེ་ལ་ དཔེར་ན་དེ་ནས་རྒྱ་གར་ནས་མར་རྒྱ་ནག་ལ་འབྱོར་བཞག་པ་གི་མདོ་དང་། དེ་ནས་རྒྱ་གར་ནས་ང་ཚོ་བོད་ལ་འབྱོར་བཞག་པ་གི་མདོ་དེ་ཚོ་ཡིན་རྒྱུ་མདོ་གཅིག་ཡིན་ན་ཡང་དེ་གི་ནང་གི་དེ་ནས་ཡང་ཅིག་རྒྱས་བསྡུས་དང་མང་ཉུང་གི་ཁྱད་པར་ཧ་ལས་པ་ཆེ་པོ་ཤོར་བསྡད་པ། ཁ་ཤས་དེ་ལེའུ་མང་པོ་གི་མང་ཉུང་རྒྱུག་བསྡད་པ་དེ་འདྲ་ཡོད་བསྡད་པ་རེད་འདུག་དེ་ནས་དེ་ནང་བཞིན་ཅན་གྱི་ད་འགྱུར་གཞི་གི་ཁོ་རྒྱ་གར་རང་གི་དེ་ནས་ཡིག་ཆ་གི་སྟེང་ནས་བསམ་བློ་བཏང་ཡོང་བ་ཡིན་ན། དེ་ནས་རྒྱ་གར་རང་གི་དེ་ནས་ཡིག་ཆ་ལ་དཔེར་ན་ཁ་ཆེ་གི་དཔེ་མཛད་སོང་ནི་འདྲ། ཡུ་རོབ་གི་དཔེ་མཛད་སོང་ནི་འདྲ། རྒྱ་གར་ལྷོ་སོག་གི་དཔེ་མཛད་སོང་ནི་འདྲ། དེ་སོགས་ཀྱི་དཔེ་ཆ་དེ་གི་བར་ལ་ཡང་ཅིག་མང་ཉུང་དང་ཆད་ལྷག་མང་པོ་ཏོ་རུག་ཟེར་ན་ཤོར་འགྲོ་རྒྱུ་དེ་འདྲ་ཅིག་རེད་འདུག་དེ་དུས་ངེད་ཀྱི་དཔེར་ན་བྱང་ཆུབ་སྤྱོད་འཇུག་ཆེན་མོ་གི་ལོ་རྒྱུས་བཤད་ཡོང་དུས་དེ་ལ་སྤྱོད་འཇུག་དེ་བཀའ་བསྡུ་མཛད་ནས་རྒྱ་གར་གྱི་པཎྜི་ཏ་དེ་ཚོ་ཐམས་ཅད་ཀྱིས་སྤྱོད་འཇུག་དེ་ཚུར་སོར་སྡུད་མཛད་ནས་དེ་འདྲ་བྱས་བཀའ་བསྡུ་ཅིག་ཟེར་དུས། དེ་ནས་ཡོར་བུ་གི་དེ་ནས་སྤྱོད་འཇུག་དེ་ཚོ་ཐམས་ཅད་ལ་ལེའུ་གཅིག་ཤོ་ལོ་ཀ་1000་ཡོད་པ་རེད་ཟེར་ནས་དེ་འདྲ་ཞིག་བཤད་ཡོད་རེད་བ། དེ་ནས་ཉི་འོག་གི་ཟེར་ད་དེ་ལས་གཞན་པ་ཡོར་བུ་དེ་ད་གཙོ་ཆེ་ས་འདི་མ་ག་དྷ་གི་ཡོར་གི་སོགས་དེ་རེད་འདུག་བ། ད་དེ་ལས་གཞན་པ་གི་ས་ཆ་གཞན་དག་ཕར་ས་མཐའ་འདྲ་རྫོགས་དགོས་ནི་འདྲ་དེ་ཚོའི་གི་སོགས་ཐམས་ཅད་ཀྱི་སྤྱོད་འཇུག་དེ་ཚོ་ལ་དེ་ནས་ཤོ་ལོ་ཀ་700་མ་གཏོགས་མེད་པ་ཅིག་ཡོད་རེད་ཟེར་ནས་ལབ་ཡོད་རེད་བ། དེ་ཡབ་དེ་དེ་ནས་ལབ་དུས་དེ་ལ་ད་དེ་ད་རེས་ཀྱི་པཎྜི་ཏ་ཐམས་ཅད་གྲོས་ཟེར་དེ་ནི་ད་འོ་ན་དེ་ནི་ད་སྤྱོད་འཇུག་ངོ་མ་ད་ག་དེ་ག་རེ་རེད་ད་ཟེར་དེ་ཁོ་ཚོས་བཤད་དེ་ཡ་ད་དེ་གི་ཤོ་ལོ་ཀ་1000་དེ་རེད་ཟེར་དེ་ནི་དེ་ནི་ཁོ་ཚོས་དེ་ལ་ཐག་བཅད་དེ་ནི་དེ་འདྲ་བཟོས་པ་རེད་ཟེར། ད་སྤྱོད་འཇུག་གི་དེ་གི་ལོ་རྒྱུས་དེ་ཚོ་ནང་ན་དེ་འདྲ་ཡོད་རེད། དེ་མ་ཚད་ནས་གི་ད་ལྟ་ང་ཚོ་བཀའ་བསྟན་འགྱུར་གི་འགྱུར་སྟངས་དེ་ཚོ་གི་ནང་ན་མཇལ་བསྡད་པ་ཡིན་ན་ལོ་ཙཱ་བ་དེ་ཚོ་གི་ཁ་ཤས་གི་དེ་ནི་འདི་ཁ་ཆེ་གི་དཔེ་དང་བསྟུན་ཏེ་དེ་ནི་དག་པར་ཟེར་བ་ཡིན། ཁ་ཤས་ཀྱིས་བཤད་འདུག་དེ་ལ་ཡང་དེ་གི་འགྱུར་སྟངས་དེ་གི་ནང་ལ་ཨོ་དེ་གི་འགྱུར་འདི་ཡོ་རོབ་ཀྱི་དཔེ་དང་མཐུན་པར་དེ་འདྲ་ཟེར་ནས་ད་ཨེ་ཞོ་ད་ཟེར་གྱི་ཡོད་ཟེར་ན་དེ་འདྲ་ཁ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 ་དེ་འདྲ་ཟེར་ནས་ཡོང་གི་འདུག་བ། དེ་ཡོང་རྐྱེན་དེ་རྒྱ་གར་རང་གི་སྟེང་གི་དེ་ནི་མདོ་རྒྱུད་དེ་ཚོ་གི་དེ་ནི་འགྱུར་གཞི་དེ་ལ་ཡང་ཡོ་རོབ་ཀྱི་དཔེ་དང་ཁ་ཆེ་གི་དཔེ་དང་དེ་ནང་བཞིན་ཅན་གྱི་རྒྱ་གར་ལྷོ་སོག་གི་དཔེ་དང་རྒྱ་གར་ཤར་སོག་གི་དཔེ་ལ་སོགས་པ་དེ་འདྲ་གི་དཔེ་གི་བར་ལ་ཡང་ཅིག་མི་འདྲ་བ་མང་པོ་ཡོང་གི་ཡོད་ས་རེད། དེ་འདྲ་འོང་དུས་དེ་ནི་ད་ལྟ་ང་ཚོ་ལ་ཡོད་བསྡད་པ་གི་དེ་ནི་བཀའ་བསྟན་འགྱུར་གི་དཔེ་ཆ་འདི་གི་ནང་ན་དེ་ནི་ཚིག་ཡོད་ལེ་གི་འོ་ད་དེ་ནི་ད་ཅིག་མཐའ་གཅིག་ཏུ་ཡང་ཅིག་དེ་ནང་བཞིན་ཅིག་གི་ཚང་མ་དེ་ཡིན་པའི་ངེས་པ་མི་འདུག་འདི་གི་ནང་ན་མེད་ན་ཡང་མཐའ་གཅིག་ཏུ་མེད་པ་གི་དེ་ནི་ངེས་པ་དེ་མི་འདུག་དེ་གི་ཏོག་ཙམ་དེ་གི་གོ་རྒྱ་འདྲ་ཅིག་ཕལ་ཆེར་སྐྱེ་དགོས་འདུག་མ་གཏོགས་ཡང་དེ་འདྲ་ཅིག་རེད་འདུག་ད་ཡང་ཅིག་ཁ་ཤས་ཀྱིས་བཤད་དུས་ད་དེང་སང་དེ་ནི་རྒྱ་དཔེ་ཏོག་ཙམ་ཏོག་ཙམ་རག་གི་ཡོད་རེད་བ། ད་རྒྱ་གར་གི་དེ་ནི་ད་མཐའ་མཚམས་དེ་ཚོ་ཐམས་ཅད་དང་བལ་ཡུལ་ཡ་མ་དེ་ཚོ་ཐམས་ཅད་ཀྱི་ནང་ནས་རྒྱ་དཔེ་མང་པོ་རག་གི་ཡོད་རེད། ལེགས་སྦྱར་གྱི་དཔེ་རང་། ལེགས་སྦྱར་གྱི་དཔེ་རང་ཡ་རག་གི་འོ་དུས་དེ་གི་ལེགས་སྦྱར་གྱི་དཔེ་དེ་ཚོ་ཐམས་ཅད་ཀྱི་ནང་ན་ལྟ་དུས་ང་ཚོ་བོད་ལ་འབྱོར་བཞག་པ་གི་སྔོན་མ། ད་དེ་གི་ལེགས་སྦྱར་དེ་གི་དེ་ནས་མར་འབྱོར་ཡོང་བ་གི་ད་རྒྱུད་དང་དེ་ནས་མདོ་ག་རེ་ཡིན་ན་རྒྱ་གཞུང་དེ་ཚོ་ཐམས་ཅད་ཀྱི་ནང་ན་ཚིག་དེ་ནས་ད་ང་ཚོ་བོད་རང་གི་རྩ་ཆེན་པོ་ཟེར་བསྡད་པ་གང་ཞིག་ལ་དེ་ནས་ཡང་ཅིག་དེ་ཚོ་གི་དེ་ནས་རྒྱ་དཔེ་གི་ནང་ན་ད་ལྟ་གཏན་ནས་མེད་པ། དེ་འདྲ་མང་པོ་ཡོང་གི་འདུག་ཟེར་ནས་ལབ་གི་ཡོད་རེད་ད། ལབ་གི་ཡོད་དུས་དེ་ལ་ད་དེ་འདྲ་བྱས་དུས་དེ་ནས་ཁོ་ཚོ་དེ་གི་རྒྱ་དཔེ་ཞིབ་འཇུག་ཟེར་མི་དེ་ཚོ་ཐམས་ཅད་ཀྱི་དེ་ནས་ཧ་ལས་པ་དེ་ནས་མཚར་སྣང་ཤར་དེ་ནས་ཨོ་ད་བོད་པ་དེ་ཚོ་གི་ཁོ་ཚོའི་ཅིག་རྩ་ཆེན་པོ་ཅིག་ཡིན་ཟེར་དེ་ནས་ད་འདི་གི་ཚིག་དེ་འདྲ་གི་ཚིག་དེ་ལ་འགྲེལ་བ་མང་པོ་རྒྱག་དེ་ནས་ཡང་འཐེན་མ་འཐེན་ཟེར་གི་འདུག་དེ་ཡིན་ན་ཡང་དེ་རྒྱ་དཔེ་རང་གི་ནང་ན་རྩ་རང་ནས་ཡོད་མ་རེད། ཁོ་ཚོས་དེ་གི་ནོར་སོང་བ་རེད་ཟེར་ནས་དེ་འདྲ་ཟེར་ནས་ཐག་གཅོད་གི་འདུག་དེ་ཡང་ངེས་པ་ཡོད་ས་མ་རེད། ད་དེ་རྒྱ་དཔེ་དེ་ལ་དེ་ནས་གནའ་སྔ་མོ་རྒྱ་དཔེ་འདྲ་མི་འདྲ་ཧ་ལས་པ་མང་པོ་འདུག་བ། དེ་འདྲ་ཡོད་དུས་དེ་ལ་ད་ལྟ་རྒྱ་དཔེ་གཅིག་རྙེད་ཡོང་དུས་དེ་ལ་དེའི་ནང་ན་མེད་པའི་གི་ཁྱབ་པ་ཡང་མི་འདུག་རེད་བ། རྒྱ་དཔེ་གི་སྟེང་ན་མེད་པའི་ཁྱབ་པ་མི་འདུག་དེ་ཚོ་ཚང་མ་གི་སྟེང་ན་དེ་ཚང་མ་དེ་ནི་གོ་རྒྱ་འདྲ་སྐྱེ་མིག་རྒྱང་འདྲ་སྐྱེས་དེ་ནི་དེ་འདྲ་ཟེར་ནས་བསམ་བློ་བཏང་ན་ཡང་དེ་གོ་དོན་འདྲ་གོ་གི་མི་འདུག་དེང་སང་ལུང་བསྟན་དེ་འདྲ་ཁ་ཤས་ཀྱི་ནང་ལོགས་ལ་ད་གནའ་སྔ་མོ་བླ་མ་དེ་ཚོ་གི་ལུང་བསྟན་རྩ་ཆེན་ཡིན་ཟེར་ནས་བླ་མ་གཅིག་གཅིག་མ་ལུང་བསྟན་མང་ཡོང་མ་ལུང་བསྟན་ཟེར་ལུང་བསྟན་ཧ་ལས་པ་མང་པོ་ཁུར་ནས་ཐོན་ཡོང་གི་འདུག་བ། ད་དེང་སང་དེ་ནས་བཀའ་བསྟན་འགྱུར་དེ་ཚོ་ལས་སླ་མོ་ཅིག་གི་བལྟས་ན་ཆོག་ལ་མ་རེད་ནས། དེ་ཡིན་དུས་ད་བཀའ་འགྱུར་གི་ནང་ན་མར་ཀློག་བསྟན་འགྱུར་གི་ནང་ལོགས་ཨོ་ད་དེ་གི་ལུང་བསྟན་ནི་མི་ད་དེ་ཚོ་དེ་སྲིད་རྫུན་བཟོ་ཟེར་བསྡད་པ་རེད་ཟེར་རྒྱུ་ན་འདྲ་དེ་འདྲ་ཡང་ཅིག་ཏོག་ཙམ་ཏོག་ཙམ་སྐྱེ་མི་འདུག་ད་དེ་ཚོ་མཐའ་གཅིག་ཏུ་ངེས་པ་མི་འདུག་ཡང་ཅིག་ལུང་བསྟན་དེ་ཚོ་རྫུན་མ་ཡང་ཡོད་ད་ཡོད་སྲིད་པ་རེད། དེ་ནས་སྔ་ཚེ་གི་བླ་མ་དེ་ཚོ་ཐམས་ཅད་འགྲམ་ཆ་ཅི་ར་ཧ་ཅང་དུ་རུག་ཟེར་དེ་ནི་དེ་ནས་རང་གི་རྩ་བ་དང་བརྒྱུད་པའི་གི་བླ་མ་དེ་ཚོ་ཐམས་ཅད་དེ་རྩ་ཆེན་དྲང་བོ་བརྩི་གི་ཡོད་རེད། གཅིག་ནས། གཉིས་ནས་དེ་ནས་དེ་ཚོ་གི་ཞལ་རྒྱུན་དེ་ཚོ་ཐམས་ཅད་བླ་མ་གཅིག་གི་དེ་འདྲ་གསུངས་ཚར་དུས་དེ་གཞིར་བཞག་ཟེར་དེ་གཅིག་གི་གཅིག་ལ་མར་བརྒྱུད་དེ་ནི་དོན་ཟིན་བླ་མ་གཅིག་གི་ཡང་དེ་གི་ཁོ་ཡིག་ཐོག་ལ་ཕར་བཀོད་དེ་ནི་བཟོ་འགྲོ་གི་འདུག་བ། དེ་འདྲའི་རིགས་ཁ་ཤས་དེ་ད་ལྟ་སྲིད་ཀྱི་བརྟག་དཔྱད་ཟེར་དུས་དེ་ལ་ཨོ་དེ་ད་དངོས་གནས་དྲང་གནས་དེ་གི་བླ་མ་དེ་ནོར་སོང་འདུག་བསམ་འདུག་ཀྱི་དེ་འདྲའི་མང་པོ་མཐོང་རྒྱུ་ཡོད་རེད། སྔ་ཕྱི་གི་བླ་མ་དེ་ཚོ་ཐམས་ཅད་ཀྱི། དེ་འདྲ་ཟེར་དུས་མཐའ་གཅིག་ཏུ་ཡང་ཅིག་མ་ཡིན་པའི་ངེས་པ་ཡིན་པའི་ངེས་པ་ཡང་མི་འདུག་དེ་འདྲ་ཐམས་ཅད་ལ་ཏོག་ཙམ་མ་དཔྱད་པ་འདྲ་བརྒྱབ་པ་ཡིན་ན་དེ་ནི་གཟིགས་རྒྱ་གཅིག་དེ་ནི་གོ་རྒྱ་གཅིག་དེ་ནི་དཔྱད་པ་བརྒྱབ་ན་ཡང་ཅིག་དེ་ཚོའི་ཚོགས་ཀྱི་དེ་ནི་ད་རང་ལ་དེ་ནི་ཤེས་རབ་འཕེལ་རྒྱུ་ཡོད་པ་དེ་འདྲ་ཅིག་རེད་འདུག་རེད། དེ་ནས་ད་གཉིས་པ་རྣལ་འབྱོར་གཞན་སྐྱེས་པ་ནི་ཟེར་ད། རེད་ད། ད་དེ་ནས་ཡར་རྒྱང་ལ་ད་རྣལ་འབྱོར་གཞན་སྐྱེས་པ་དེ་ནས་ཡང་དེའི་ས་ཆ་འདུག་ད་དེ་ནས་ཡར་རྒྱང་།